ཆོས་རིག་འཛིན་སྐྱོང་ཁང་ད་དབུ་བརྙེས་བྱས་ལོ་10་ལྷག་ཙམ་འགྲོ་གི་ཡོད་རེད་བ། ལགས། དེ་ཡིན་ཙམ་པ་ད་ད་ལྟ་འདིའི་ནང་ལོགས་ལ་ཡ་ཨ་ནི་ང་ཚོའི་ད་འགན་འཛིན་འཇིགས་མེད་ལགས་ཀྱིས་གངས་ཅན་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཁྱབ་ཁོངས་ལ་ཡ་སློབ་མ་ག་ཚད་ཡོད་པ་དང་ས་གནས་ཁག་ཁག་ག་བ་ག་བ་ནི་སློབ་གྲྭ་ཡོད་པ་དེ་གས་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ་ལགས་སོ། སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་ཁང་བཙུགས་བྱས་ནས་ད་ལྟ་བར་དུ་ལོ་10་ཙམ་འགྲོ་གི་ཡོད་རེད། 2018་ལོ་ནས་བཙུགས་བྱས་ནས་ཨ་ནི་དང་པོ་གི་སློབ་གྲྭ་དེ་ཨན་ཊི་ཝར་པན་ནས་འགོ་བཙུགས་བཞག་འདུག་ཨ་ནི་རིམ་པས་རིམ་པས་སྦུ་རུ་སི་བྱས། ཨ་ནི་ཨོ་སི་ཊན་ཌི་བྱས། སྦུ་རུ་ཇི་བྱས། ལུ་ཝན་བྱས། ཨ་ནི་མཐའ་མ་དེ་གྷན་ཊི་རེད། ས་གནས་ཁག་དྲུག་ལ་དུས་སུ་སློབ་གྲྭ་བཙུགས་བཞག་འདུག་ཨ་ནི་ད་ལྟ་སྐབས་སུ་བབས་པའི་ཨ་ནི་རྒན་ལགས་གྲངས་42་བྱས། ཨ་ནི་སློབ་མ་གྲངས་305་དུས་སུ་རེད་འདུག་ལགས། ཨ་ནི་ད་ད་ལྟ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ཁྱབ་ཁོངས་ལ་ཡ་ད་ལོ་ལྟར་བྱེད་སྒོ་ཁག་ཆེ་བ་ག་རེ་ག་རེ་ཡོད་ན་ལགས། ལགས་སོ་ལགས་སོ། ད་ལྟ་ཆོས་རིག་འཛིན་སྐྱོང་ཁང་གི་ད་ལྟ་མཛད་སྒོ་ཁག་ཆེ་བ་གཉིས་སུ་དུས་སུ་རྒྱུན་ལས་ལྷན་ཚོགས་ཀྱི་གཏན་འབེབས་ཅིག་བྱུང་ཡོད་རེད། གཅིག་དེ་ཆོས་རིག་འཛིན་སྐྱོང་ཁང་དབུ་བརྙེས་པའི་མཛད་སྒོ་དང་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་དང་སྟབས་བསྟུན་གྱི་གཅིག་དེ་ཨན་ཊི་ཝར་པན་ཚོགས་ཡ་རེད། གཉིས་པ་དེ་ད་ལྟ་ན་ཆུང་བྱིས་པའི་རིག་རྩལ་དགོང་ཚོགས་ལབ་བྱས་ནས་ད་ལྟ་འདི་ཡང་ནོ་བེལ་ཞི་བདེའི་གཟེངས་རྟགས་དང་སྟབས་བསྟུན་བྱས་ནས་མཛད་སྒོ་ཁག་གཉིས་དེ་ཆོས་རིག་འཛིན་སྐྱོང་ཁང་གི་རྒྱུན་ལས་ལྷན་ཚོགས་གཏན་འབེབས་བྱེད་རྒྱུ་དུས་སུ་རེད། ཨ་ནི་དེ་མ་ཡིན་པའི་ད་ལྟ་ས་གནས་ཁག་སོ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 ་ལ་ནི་ལོ་གཅིག་ལ་བྱེད་སྒོ་ཁག་གཅིག་ཅིག་སྤེལ་དགོས་ཡོད་དུས་ཙམ་པ་ལ་ཨོ་སི་ཊན་ཌི་ནི་ལོ་རྟག་པར་རེ་བཞིན་ལོ་གསར་གྱི་སྲུང་བརྩི་དུས་སུ་གནང་བསྡད་ཡོད་རེད། དེ་མ་ཡིན་པའི་ཐོག་ནས་ནི་ད་ལྟ་ལོ་གཅིག་ནང་ལོགས་ལ་ད་ལྟ་ཟབ་སྦྱོང་ཉི་མ་བརྒྱད་ཙམ་རིང་གོང་ལ་ནི་སློབ་མ་ཚང་མ་ཕྱི་ལོགས་ལ་ཁྲིད་བྱས་ནས་ནི་བོད་དང་རིག་གཞུང་དང་འབྲེལ་བའི་ཟབ་སྦྱོང་དུས་སུ་གནང་བསྡད་པ་ད་མཛད་སྒོ་ཁག་ཆེ་ཤོས་དུས་སུ་རེད་ལགས། ལགས། ད་དེ་རིང་ན་ཆུང་བྱིས་པའི་རིག་རྩལ་དགོང་ཚོགས་འདི་ལ་ཡ་ཨ་ནི་ད་ང་ཚོ་ད་རེས་ཀྱི་མཛད་སྒོ་འདི་ལ་ཡ་སྐུ་མགྲོན་གཙོ་བོ་གཙོ་བོ་སུ་སུ་ཡིན་ནམ། ལགས་སོ་ལགས་སོ། ད་དེ་རིང་སྐུ་མགྲོན་གཙོ་བོ་དེ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས། ཨ་ནི་ཁོ་གི་ཕྱག་རོགས་དྲུང་ཆེ་ཐུབ་བསྟན་ལགས་བཅས། ཨ་ནི་དམིགས་བསལ་གྱི་སྐུ་མགྲོན་ད་ལྟ་ང་ཚོ་དཔལ་སྤྲུལ་རིན་པོ་ཆེ་གདན་འདྲེན་ཞུས་ཡོད་རེད། ད་ལྟ་ཕེབས་མི་འདུག་ད་ཕེབས་འགྲོ་ཡོད། ཨ་ནི་རྒན་མེ་ཏོག་རིན་པོ་ཆེ་བཅས། ཨ་ནི་ས་གནས་ཁག་གི་ཚོགས་པ་གི་ཚོགས་གཙོ་དང་ཚོགས་གཞོན་བཅས། ཨ་ནི་སློབ་གྲྭ་བོད་རིགས་ཚོགས་པ་སློབ་གྲྭ་ཤེས་རབ་རྣམ་འབྱེད་ཀྱི་འགན་འཛིན་ལགས་དུས་སུ་སྐུ་མགྲོན་ཕུལ་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་བོད་པའི་ང་ཚོ་སློབ་གྲྭ་ལ་རྟག་པར་རོགས་པ་བྱེད་བསྡད་མཁན་ཨ་ནི་དབྱིན་ཇི་ཁོ་རང་ཚོ་གི་མི་སྣ་ཁ་ཤས་དུས་སུ་སྐུ་མགྲོན་ཁ་ཤས་ཡོད་ལགས། བདེ་ལེགས། ང་ཐུགས་རྗེ་ཆེ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2145་ཟླ་བ་11པའི་ཚེས་8དང་སྤྱི་ལོ་2018ལོ་ཡི་ཟླ་བ་12པའི་ཚེས་15སྦེལ་ཇམ་བོད་ཀྱི་ན་ཆུང་བྱིས་པའི་རིག་རྩལ་དགོང་ཚོགས་འདི་ལྔ་པ་འདི་རེད། ཐེངས་དེ་ཡི་མཛད་སྒོའི་ཐོག་པའི་བོད་ཀྱི་སྐུ་ཚབ་དོན་གཅོད་དང་སྤྱི་ཡུལ་ས་གནས་ཀྱི་ཚོགས་པ་ཁག་གིས་གཙོས་པའི་རྒྱ་ཆེའི་སྐུ་མགྲོན་རྣམ་པ་ཚང་མ་ལ་གུས་མོ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཚབ་བྱས་ནས་འཚམས་འདྲི་བཀྲ་ཤིས། ལས་རིམ་གཉིས་པ། ཆོས་རྒྱལ་མཆོག་གིས་རྒྱལ་བའི་ཞབས་བརྟན་གསུང་རྒྱུ་དང་མང་ཚོགས་ཀྱིས་སྐུ་པར་རིན་པོ་ཆེ་མཇལ་དར་འབུལ་རྒྱུ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལས་རིམ་གསུམ་པ། བོད་རྒྱལ་ཁབ་ཆེན་པོ་རྒྱལ་གླུ་ལེན་རྒྱུ། ཐུགས་རྗེ་ཆེ། དེའི་ཕྱིར་ད་ཆོས་ཅན། བདག་མ་ཡིན་པར་ཐལ། ཁ་ཏ་ཅི་བྱ་རྒྱུ་མེད་པའི་ཕྱིར། བྱ་རྒྱུ་ཡོད་པར་ཐལ། ཞོག་མདོར་བསྡུ་བ་ཆོས་ཅན། མདོར་བསྡུ་བ་ཆོས་ཅན། ཁ་དོག་མཚན་ཉིད་ཡིན་ཏེ། ཁྱོད་དང་ཁ་དོག་གཉིས་ཕན་ཚུན་ཁྱབ་པ་དགོས་ཀྱི་དྲི་མེད་ཉེ་རིང་དང་བཅས་པ་སྒྲུབ་པར་བྱེད། རྒྱལ་བ་བསྟན་འཛིན་རྒྱ་མཚོ་གངས་རིའི་ཞབས་ཀྱིས་བཅགས་ནས་རྒྱ་གར་ཡུལ་ལ་ཕེབས་པའི་ཞི་བདེའི་ཆོས་སྐུལ་བསྐུར་སོང་། བོད་པའི་འགན་འཛིན་ཞུས་པའི་བྱིས་པའི་གཞས་ཤིག་བཏང་ཡོད། རྩེད་ཐང་སྒང་ལ། ང་རང་ཚོའི་བོད་རྒྱ་ཆེའི་མི་མང་མ་འོངས་པར་གང་འདྲ་ཞིག་ཡོང་དང་མི་ཡོང་ནི། ད་ལྟ་སློབ་སྦྱོང་བྱེད་བཞིན་པའི་བོད་ནང་ཡོད་མཁན་ཚོ་ཡིན་ནའང་འདྲ། བོད་ཕྱི་ལ་ཡོད་མཁན་ཚོ་ཡིན་ནའང་འདྲ། དེ་དག་ལྷག་བསམ་དང་ཤེས་ཡོན་ལ་རག་ལས་ཡོད། སློབ་སྦྱོང་བྱེད་བཞིན་པའི་མི་ཐོག་གསར་པ་དེ་དག་ནི་སོན་རྩ་ལྟ་བུ་ཡིན་པས། དེ་ཡག་པོ་ཞིག་མ་བྱུང་ན། ང་ཚོའི་མི་ཐོག་རྒན་པ་ཚོས་འཆར་གཞི་བཀོད་དེ་ལས་ཀའི་གོ་རིམ་ཡག་པོ་ཞིག་བསྒྲིགས་ཀྱང་མཇུག་བསྡུ་མཁན་དེ་ཡག་པོ་ཞིག་མ་བྱུང་ན་ཧ་ཅང་ཁག་པོ་རེད། མང་གཙོ་ལ་གོ་བ་ལོག་སྒྲུབ་བྱས་ནས་མགོ་མཇུག་གང་ཡང་མེད་པ་བྱས་ན་གཏན་ནས་མི་འགྲིག་མང་གཙོ་ནི་མགོ་མཇུག་གང་ཡང་མེད་པ་དང་། རང་སྣང་གང་དྲན་བྱེད་ཆོག་པའི་ཆབ་སྲིད་ཀྱི་སྡིངས་ཆ་ཞིག་གཏན་ནས་མིན། དགོས་པ་རྒྱུ་མཚན་དམིགས་བསལ་ཅན་ཡོད་རིགས་ཕུད། དེ་མིན་རྒྱ་ཆེའི་མི་དམངས་མང་ཚོགས་ཀྱི་དགོས་འདུན་དང་བསམ་འཆར་གཙོ་བོར་འཛིན་དགོས་པའི་སྤྱི་མོས་ཀྱི་ལུགས་སྲོལ་ལ་མང་གཙོ་ཟེར་བ་ཡིན། ང་ཚོས་དེང་དུས་ཀྱི་ཤེས་ཡོན་ཚད་ལོངས་པ་ཞིག་ཡོང་བ་བྱེད་པ་དང་། ཆབས་ཅིག་བོད་རང་གི་མི་ལོ་སྟོང་ཕྲག་རིང་ཆོས་དང་འབྲེལ་བ་ཡོད་པའི་གོམས་གཤིས་དང་། གཙོ་བོ་སོ་སོའི་ཡི་གེ་ལུགས་སུ་ཡོད་པ་དེ་ཡང་རང་མགོ་ཐོན་པའི་ཡི་གེ་ཞིག་ཡིན་དུས། དེ་དག་སློབ་སྦྱོང་ཚད་ལོངས་པ་ཞིག་བྱེད་དགོས། དེ་ལྟར་འདབ་ཆགས་གཤོག་པ་ཟུང་ལྡན་ཇི་བཞིན་བོད་ཕྲུག་ཚོ་དེང་དུས་ཀྱི་ཤེས་ཡོན་ཡོད་པ་དང་ཆབས་ཅིག་ང་རང་ཚོའི་གནའ་རབས་ཀྱི་ཡོད་པའི་བཟང་པོ་ཡི་ཤེས་ཡོན་དེ་དག་ཀྱང་ཡོད་པ་ཞིག་བྱུང་ན། བོད་མི་ཆ་ཚང་བ་ཞིག་ཆགས་པ་ཡིན། དང་པོ་ཐོག་མ་དེ་བསྟན་འཛིན་དབྱིག་གཉེན་ལགས་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་བསྟན་འཛིན་དབྱིག་གཉེན་ལགས་ཀྱིས་ད་ད་ལྟ་ཁྱེད་རང་ད་ལྟ་ཕྱག་ལས་ག་རེ་གནང་གི་ཡོད་པ་དང་། ཨ་ནི་རྩ་བའི་ཁྱེད་རང་གིས་ད་ང་ཚོ་བོད་རིགས་ཚོགས་པའི་སློབ་གྲྭའི་ད་འགན་འཛིན་གནང་གི་ཡོད་རེད་པ། དེ་ཡིན་ཙང་པ་ད་ཁྱེད་རང་ངོས་ནས་ད་རེས་ཀྱི་རིག་རྩལ་དགོང་ཚོགས་འདི་འདྲ་བོ་ཅིག་ཚོགས་པ་ཡིན་ན། སྤུ་གུ་ཚོ་ལ་ཡ་ད་ཅིག་གི་སྡིངས་ཆ་ག་འདྲས་ཅིག་ཡིན་པ་དང་། ཁྱེད་རང་གི་ཚོར་བ་ཅིག་ག་འདྲས་ཞིག་འདུག་ང་ཚོ་ལ་ངོ་སྤྲོད་ཏོག་ཙམ་གནང་རོགས་གནང་། ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་བསྟན་འཛིན་དབྱངས་ཡིན། ང་ད་ལྟ་ང་ཚོའི་བོད་རིགས་ཚོགས་པའི་སློབ་གྲྭའི་འོག་ལ་གི་ཨ་ནི་བཤད་གྲྭ་ནང་བཞིན་སློབ་གྲྭའི་གི་འགན་འཛིན་གཞོན་པ་ཡིན། ཨ་ནི་ད་རེས་དངོས་གནས་ཅིག་གི་ད་རེས་ཆོས་རིག་འཛིན་སྐྱོང་སློབ་གྲྭའི་གི་ད་དབུ་བརྙེས་ཀྱི་ད་རེས་མཛད་སྒོ་འདི་ལ་ང་གདན་ཞུ་གནང་བ་དེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཞུ་ཡ་ཡིན། ད་རེས་དངོས་གནས་ད་ཅིག་བོད་པའི་སློབ་གྲྭ་ལ་ད་ཅིག་ཕྲུ་གུ་ཚོ་ནང་ལ་མ་བཞག་པ་བྱས་དངོས་གནས་སློབ་གྲྭར་བཏང་བའི་ད་རེས་འབྲས་བུ་བཟང་པོ་ཧ་ལས་པའི་ཡག་པོ་སོན་གནང་སོང་། འདི་ལ་དངོས་གནས་ཀྱི་ཅིག་ད་ངེད་ཀྱི་དངོས་གནས་ད་དགེ་རྒན་ལས་བྱེད་ད་འགན་འཛིན་གཙོས་པའི་གི་ཚང་མས་ཀྱི་དངོས་གནས་འདི་འགན་ཁུར་གྱི་འགན་ཡག་པོ་བཞེས་པའི་ཐོག་ནས་ད་རེས་དངོས་གནས་རྒྱུ་འབྲས་དངོས་གནས་གཞས་ཞབས་བྲོ་ལ་སོགས་པ་སྤུ་གུ་ལོ་ན་3-4་ཡན་ཆད་ནས་གཞས་ཞབས་བྲོ་ལ་སོགས་པ་ཧ་ལས་ཡག་པོ་བཏང་གནང་སོང་། དེ་ལ་ངེད་ཀྱི་དངོས་གནས་ཧ་ཅང་གི་ད་སེམས་ལ་དགའ་བོ་དང་ཚོར་བ་ཤུགས་ཆེན་པོ་ཡག་པོ་ཞིག་སྐྱེས་གནང་སོང་ཞུ་ཡ་ཡིན། ད་རྩ་བའི་ང་ཚོ་སྦེལ་ཇམ་ཆ་མཚོན་པ་ཡིན་ན་མི་འབོར་ད་ཡུ་རོབ་ནང་ལོགས་ལ་མི་འབོར་ཆེ་བའི་ས་ཆ་ཅིག་རེད་པ། དེ་ཡིན་ཙང་པ་ད་ང་ཚོ་སྦེལ་ཇམ་ལ་ཡ་བོད་རིགས་ཚོགས་པའི་ནང་བཤད་སྒྲུབ་ནང་བཞིན་སློབ་གྲྭ་ཡོད་རེད། ཆོས་རིག་འཛིན་སྐྱོང་ཁང་གི་འཇམ་དབྱངས་སློབ་གྲྭའི་སློབ་གྲྭ་རེད། ད་ཁྱེད་རང་ངོས་ནས་ད་ལྟ་ང་ཚོ་སློབ་གྲྭར་འགྲོ་བཞིན་པའི་སྤུ་གུ་དེ་ཚོ་ད་དངོས་གནས་ང་རང་ཚོ་རིག་གཞུང་ལ་ཡ་གང་ལ་གང་འཚམ་ཅིག་སློབ་སྦྱོང་བྱེད་བསྡད་ཀྱི་རེད་པ། དེ་ཁྱེད་རང་ངོས་ནས་ད་སློབ་གྲྭ་མ་བཏང་གི་སྤུ་གུ་ད་དུང་ང་ཚོ་སློབ་གྲྭ་འདི་ནི་ནང་མ་བཏང་གི་སློབ་གྲྭ་མང་པོ་ཡོད་རེད་པ། དེ་དུས་ཁྱེད་རང་འདི་ལ་ཡ་འབོད་སྐུལ་ཅིག་ག་རེ་ཞུ་ཡ་ཡིན་ན། ང་ཚོ་གི་ད་ལྟ་ང་ཚོ་གི་བཤད་གྲྭ་ནང་ཆེན་སློབ་གྲྭའི་ནང་ལོགས་ལ་ང་ཚོ་སྐད་འཕྲིན་ནང་དུས་རྒྱུན་དུ་གསུངས་བསྡད་ཀྱི་ཡོད། ང་ཚོ་ལ་ཕ་མ་ཁོ་ཚོ་སྤུ་གུ་ནང་ལ་བཞག་དགོས་ཡ་མི་འདུག་བཞག་ཡ་དེ་ཡག་པོ་མི་འདུག་ཡང་ན་བཤད་གྲྭ་ནང་ཆེན་འགྲོ་ནས་རེད། ཡང་ཆོས་རིག་འཛིན་སྐྱོང་ན་གང་རུང་གཅིག་ལ་ཕེབས་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད། ཁ་སང་སློབ་གྲྭ་ཕེབས་པ་ཡིན་ན་དངོས་གནས་ད་ལྟ་དངོས་གནས་ཁོ་ར་ད་ལྟ་སློབ་གྲྭ་ཕེབས་མ་ཐུབ་མཁན་དེ་ཚོ་དངོས་གནས་ད་ལྟ་གཞས་དུང་ལྟ་དུས་ཙམ་པ་སོ་སོ་ལ་ཚོར་བ་ཤུགས་ཆེན་པོ་སླེབས་ཡོད་རེད་བསམ་གྱི་འདུག་དེ་འདྲ་ཡོད་དུས་ཙམ་པ་ག་རེ་ཡིན་ནའི་སློབ་གྲྭ་ལ་ཕ་མ་ཚོ་སྤུ་གུ་ནང་ལ་མ་བཞག་པ་བྱས་དངོས་གནས་ཅིག་སློབ་གྲྭ་གང་རེ་བཏང་ནས་ང་ཚོ་ཁྱད་པར་མི་འདུག་ཡིན་ན་ནང་ལ་མ་བཞག་རོགས་བྱེད་ན་ནི་ངེད་ཀྱིས་དེ་རེ་བ་ཞུ་ཡས་ཡིན་ཞུ་ཡས་ཡིན། འབོད་སྐུལ་ཞུ་ཡས་ཡིན་རྣམ་པ་ཚོ་ལ། ཨ་ནི་ད་རྩ་བའི་ང་ཚོ་ཕྱི་རྒྱལ་གྱི་མི་སྣ་ཚོས་དེ་འདྲའི་མཚན་ཚོགས་དང་དེ་འདྲའི་ཚོགས་པ་དང་མ་འདྲ་བའི་ད་ང་རང་ཚོ་མ་འོངས་པ་ལ་ཡ་མཛད་སྒོ་དཔེར་ན་བོད་རིགས་ཚོགས་པའི་མཛད་སྒོ་ཡིན་ན་རེད། ཆོས་རིག་འཛིན་སྐྱོང་ཁང་མཛད་སྒོ་ཡིན་ན་དེའི་ནང་ལོགས་ལ་ཞན་ཆ་རེ་ཅིག་ད་མ་འོངས་པ་དེ་འདྲ་ཅིག་དེ་འགྱུར་བ་གཏང་དགོས་འདུག་ཨ་བསམ་བསམ་ཅིག་ཁྱེད་རང་དགོངས་ཚུལ་ག་རེ་བྱུང་སོང་ངས། ད་སྤྱིར་བཏང་དམིགས་བསལ་ད་མཛད་སྒོ་ཧ་ལས་པའི་ཡག་པོ། ད་སྤྱིར་བཏང་སྒྲིག་འཛུགས་དེ་དེ་དངོས་གནས་ཁོ་ར་ཅིག་སྒང་ལ་མཛད་སྒོ་ཅིག་ཚུགས་པའི་སྐབས་སུ་སྤུ་གུ་དེ་ཚོ་སོ་སོ་ཕ་མ་དེ་ཚོ་སོ་སོ་སྤུ་གུ་དེ་ཚོ་ད་ཉར་བྱས་དངོས་གནས་ད་དེ་སྒང་ལ་སྡིངས་ཆ་སྒང་ལ་ཅིག་ འགྲོ་མ་བཅུག་ཡ་ལ་སོགས་པ་དེ་འདྲའི་མ་འོངས་པ་ལ་སྒྲིག་འཛུགས་འདི་ཚོ་རིགས་དེ་དངོས་གནས་ང་ཚོ་གི་དབྱིན་ཇི་ཐོག་ནས་མིག་དཔེ་ཡག་ག་ལེན་དང་བླང་བྱ་དང་དོར་བྱ་གཉིས་ཆ་ཡོད་རེད། དེ་རིགས་སྒྲིག་འཛུགས་རིགས་དང་དངོས་གནས་ཁོ་ར་ཅིག་སྡིངས་ཆ་སྒང་ལ་ཅིག་སྟོན་པའི་ཞོར་ལ་སོ་སོ་ངོས་ནས་དངོས་གནས་ཕ་མ་དེ་ཚོ་སོ་སོ་པོ་བདག་པོ་བདག་པོ་རྒྱག་བཞིན་ཞུ་བྱ་དེ་གལ་ཆེན་པོ་འདུག་ཞུ་ཡ་ཡིན། ལྷག་ཆུང་ལགས། དང་པོ་ཐོག་མར་དེ་ཡ་ཨ་ནི་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ནོ་བྷེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་རྗེས་ལོ་ངོ་29་འཁོར་གྱི་ཡོད་རེད་པ། དེ་ལ་ཡ་ཨ་ནི་དམིགས་བསལ་གྱི་ད་རྒན་རྣམ་ཚོ་ལ་ཡ་དམིགས་བསལ་གྱི་འཚམས་འདྲི་དང་། ལྷག་ཆུང་ལགས་ཀྱིས་དེ་རིང་གི་ད་ང་ཚོ་རིག་རྩལ་དགོང་ཚོགས་ཤིག་ཚོགས་རེད་པ། དེ་ཡིན་དུས་ད་སྤུ་གུ་ཚོས་གཞས་མང་པོ་ཞེ་པོ་ཅིག་བཏང་པ་རེད། དེ་ཡིན་དུས་ལྷག་ཆུང་ལགས་ཁྱེད་རང་གིས་ད་ཚོར་བ་ར་ཅིག་ག་འདྲས་རེ་བྱུང་སོང་། དེའི་ཐོག་ལ་བསྡུས་བསྡུས་ཤིག་གསུང་རོགས་གནང་། ཨ་ནི་ཐོག་མ་དེ་ལ་རྒན་ལྷག་པ་ཚེ་རིང་ལགས་ལ་འདི་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཅེས་ཞུ་ཡ་ཡིན། ཨ་ནི་རྩ་བའི་ད་དེ་རིང་ང་རང་འདུག་སེ་ཚོགས་ཁང་ནང་ལ་འདུག་སེ་ཡར་སླེབས་དུས་ཙམ་པ་ལ་ཨ་ནི་ང་རང་ཚོའི་སྤུ་གུ་མང་པོ་ཞེ་པོ་ཅིག་བྱས་ད་ཡོ་རོབ་ནང་ལོགས་ལ་དམིགས་བསལ་གྱི་ད་ང་རང་ཚོ་སྤུ་གུ་དེ་ཚོ་གི་ཨ་ནི་ཅིག་བོད་པའི་གཞས་ཞབས་བྲོ་རེད། ད་དེ་འདྲ་དེ་ལ་ཧང་སང་ཡག་གི་ད་ལོ་ཆུང་ཆུང་དེ་ག་རང་ཡིན་ན་ལས་ཧང་སང་ཡག་གི་དེ་འདྲ་ཅིག་ཚ་བོ་ཡིན་དུས་ཙམ་པ་སོ་སོའི་སེམས་ནང་ལོགས་ལ་ག་དེ་ད་ང་རང་ཚོ་ཕྱི་རྒྱལ་ལུང་པ་ལ་ཡོད་ཡིན་ན་ལས་སྤུ་གུ་དེ་ཚོ་དངོས་གནས་དྲང་གནས་ཀྱི་ད་ཅིག་ང་རང་ཚོ་བོད་པའི་རིག་གཞུང་དེ་རྒྱུན་འཛིན་བྱེད་ཐུབ་ས་རེད་ཨ་བསམ་བསམ་རེ་ཅིག་གི་སོ་སོའི་སེམས་ནང་ལ་ག་རེ་ཟེར་དགོས་རེད། ད་བསམ་ཡུལ་ལས་འདས་པ་རེ་བྱུང་། སྔོན་མ་ཐོག་ཡིན་ན་བསམ་བློ་ནང་ལོགས་ལ་ད་ང་ཚོ་ཕྱི་རྒྱལ་ལ་བོད་པ་ཚང་མ་ཕྱི་རྒྱལ་ལ་ཁ་གྲམ་སྟེ་ད་ག་འདྲས་མ་འོངས་པ་ལ་ང་ཚོ་རིག་གཞུང་དེ་ག་འདྲས་རེ་ཆགས་ཡོང་བསམ་པའི་བསམ་བློ་འདྲ་བོ་འདྲ་རེ་ཞིག་སླེབས་ཀྱི་ཡོད། ད་དེ་རིང་འདུག་བྱས་བྱས་ཅིག་མཐོང་ཡོང་དུས་ཙམ་པ་ལ་སོ་སེམས་ནང་ལ་ང་ད་ལྟ་ང་རོགས་པ་ཁ་ཤས་ལ་ཕྱི་ལོགས་དག་ལ་ཞུ་རྒྱུ་བྱུང་། ད་དངོས་གནས་དྲང་གནས་ད་ང་རང་ཚོ་བོད་པའི་སྤུ་གུ་དེ་ཚོ་དངོས་གནས་དྲང་གནས་ཀྱི་དགེ་རྒན་ལགས་རྣམ་པ་ཚོ་སྐུ་ལས་བསྐྱོན་པ་རེད་ལ་ཕ་མ་རྣམ་པ་ཚོས་ཀྱི་རྒྱབ་སྐྱོར་བྱས་པའི་བཀའ་དྲིན་གྱིས་ད་དེ་རིང་ང་ཚོ་འདི་དཔེ་ཚགས་ཚུད་པོ་ད་ག་རང་མ་བྱུང་། སྤུ་གུ་དེ་ཚོ་ལས་གཞས་གཅིག་ལས་གཅིག་ཡག་ག་དེ་འདྲས་ཧང་སང་ཡག་རིག་གཞུང་ཡག་པོ་དེ་འདྲས་ཉར་ཚགས་བྱས་ཤག་བསམ་སོ་སོ་དགའ་པོ་ཞེ་པོ་བྱུང་། ད་རྩ་བའི་ང་ཚོ་ད་ལྟ་གཞས་བཏང་ཡག་དང་སྙན་ངག་སྐྱོར་ཡག་དཔེ་མི་སྲིད་པ་ཡག་པོ་འདུག་བ། ད་ཡིན་ནའི་ང་ཚོ་བོད་པའི་མཛད་སྒོ་ག་འདྲས་ཤིག་ཚོགས་ནའི་རེད། སྐྱེས་སྐར་ཚོགས་ནའི་རེད། འདི་འདྲའི་སྐབས་ལ་ཡ་སྤུ་གུ་ཚོའི་ངོས་ནས་ཅིག་ཞན་ཆ་རེ་ཞིག་ཆེན་པོ་ཞིག་ཡོང་གི་འདུག་བ། ང་ཚོ་ཕྱི་རྒྱལ་ནང་བཞིན་མ་ཡིན་པའི་ཅིག་གི་ཟང་ངེ་ཟིང་ངེ་ཞེ་པོ་ཡོང་གི་འདུག་བ། དེའི་ཐོག་ལ་ཡ་ཁྱེད་རང་གིས་ད་ཞན་ཆ་དེ་ག་འདྲས་འདུག་གས། མ་འོངས་པ་ལ་ཡ་ད་སྤུ་གུ་དེ་ཚོ་ལ་ཡང་ལེགས་བཅོས་གཏང་དགོས་ཡ། ཞན་ཆ་དེ་ཚོའི་ཐོག་ལ་ཡ་ལེགས་བཅོས་གཏང་དགོས་ཡ་ཁྱེད་རང་དགོངས་ཚུལ་ག་རེ་འདུག་གས། ད་དེ་ང་རང་གི་བསམ་བློ་འདྲ་བྱས་ཡིན་ན། དབྱིན་ཇིའི་སྤུ་གུ་དེ་ཚོ་དང་ང་ཚོ་བོད་པའི་སྤུ་གུ་གཉིས་དེ་རྦད་དེ་ཁྱད་པར་ཤུགས་ཆེན་པོ་ཞེ་དྲག་འདུག་ཨ་ནི་དབྱིན་ཇིའི་སྤུ་གུ་དེ་ཚོ་ཡིན་ན་ང་ཚོ་བོད་པའི་སྤུ་གུ་དེ་ཚོ་དབྱིན་ཇིའི་སློབ་གྲྭའི་ནང་ལ་ཕར་བཏང་བ་ཡིན་ན་དེ་འདྲས་ཀྱི་དེ་འདྲས་བྱེད་ཀྱི་མ་རེད། ཁོ་རང་ཚོ་གི་དཔེ་བོད་པའི་སྤུ་གུ་དེ་ཚོ་དབྱིན་ཇིའི་སློབ་གྲྭའི་ནང་ཡིན་ན་དཔེ་ཉམ་ཆུང་ཆུང་ཞེ་པོ་འདུག་ཡག་པོ་ཞེ་པོ་འདུག་བསྟོད་བསྔགས་གཏོང་གི་འདུག་ཡིན་ན་ལ་ང་རང་ཚོ་བོད་པའི་སྤུ་གུ་དེ་ཚོ་འདི་ལ་ཚུར་ཅིག་ག་རེ་ཟེར་དགོས་རེད། བོད་པའི་སྤྱི་ཚོགས་ནང་ཚུར་སླེབས་དུས་ཁོ་ཚོ་ཚ་པོ་ཞེ་པོ་ཆགས་ཡ་དེ། གཅིག་ནས་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ཟེར་ན། ལམ་སང་སྤུ་གུ་ལ་བཀའ་བཀྱོན་མ་བཏང་བྱས། ང་ཚོ་ཅིག་སྐད་ཆ་བཤད་བྱས་སློབ་གསོ་རྒྱག་བྱས་ར་སྤུ་གུ་ལ་འདི་འདྲས་བྱས་ན་འདི་འདྲས་བྱེད་ཀྱི་རེད་ད། འདི་འདྲས་བྱས་པ་ཡིན་ན་མི་གཞན་པས་ལྟ་བལྟས་ན་ཡག་པོ་ང་ཚོ་བོད་པའི་སྤུ་གུ་དེ་ཚོ་ཚ་པོ་འདུག་ལབ་ཀྱི་རེད་ད། སྤུ་གུ་ལ་ག་དེ་ཟུར་ལ་ཕར་ཁྲིད་བྱས་སྐད་ཆ་བཤད་བྱས་ཨ་ནི་ཞབས་ཏོག་བཟོས་པ་ཡིན་ན་དེ་ཡག་པོ་ཡོང་གི་རེད་བསམ་གྱི་འདུག་ཅིག་གཞན་ང་རང་ཚོ་ཅིག་སྤུ་གུ་ཏིག་ཙམ་བྱས་པ་དང་སྤུ་གུ་ལ་ཧང་སང་སང་བྱས་རྦད་དེ་རྒྱག་རེས་བསྙད་བསྡད་ན་ཨ་ནི་སྤུ་གུ་རྦད་དེ། གོམས་པའི་བཟོ་འདྲ་བྱས་བྱས་ད་ཅིག་སྐྱག་ལང་སོགས་ཤོར་བའི་བཟོ་འདྲ་བྱས་དེ་ཞེ་པོ་ཅིག་གི་ཕུགས་ལ་ཞེ་པོ་བརྟན་པོ་རེ་ཡོང་གི་མི་འདུག་གཙོ་ཆེ་ཤོས་ད་ཕ་མ་ཡིན་ན་རེད། རྒན་ལགས་རྣམ་པ་ཚོ་ཡིན་ན་རེད། སྤུ་གུ་ལ་ག་དེ་སྐད་ཆ་བཤད་བྱས་དེ་ཞབས་ཏོག་བཟོ་ཐུབ་ཡིན་ན་དེ་ཡག་པོ་ཞེ་པོ་ཡོང་ས་རེད་བསམ་བསམ་རེ་འདྲ་རེ་ཚོར་གི་འདུག་ད་ང་ཚོ་མཛད་སྒོ་དེ་འདྲ་ཚོགས་ཡོང་པའི་སྐབས་ལ་སྤུ་གུ་ཚོ་ལ་ཡ་དཔེ་ཅིག་འབད་ཡ་སྨན་སྦྱོར་བྱས་ཅིག་ཟང་ངེ་ཟིང་ངེ་ཡོང་འདུག་བ། ད་དེ་ཁྱེད་རང་བྱས་ན་མ་འོངས་པ་ག་འདྲ་རེ་བྱས་ན་དགའ་འདུག་འདི་འདྲས་ཁྱེད་རང་དགོངས་ཚུལ་གསར་པ་དེ་འདྲ་ཡིན་ན། བསྟན་འཛིན་བྱང་ཆུབ་དང་དཔལ་ལྡན་ཆོས་འཛིན་རྣམ་པ་མཛད་སྒོ་ཚོགས་པའི་སྐབས་ལ་ཡ་ད་ལྟ་སྤུ་གུ་ཚོ་ཟང་ངེ་ཟིང་ངེ་རེ་འདུག་བ། མ་བྱམས་བརྩེ་ལྡན་དེ་ཡ་ཁྱེད་རང་ཚོ་ལས། ད་ཅིག་མཛད་སྒོ་ཚོགས་པའི་སྐབས་དུ་སྤུ་གུ་དེ་འདྲས་མ་ཅིག་དེ་བྱས་ཤག་དེ། དམིགས་བསལ་ང་ལ་འདི་བྱེད་དགོས་རེད་ཟེར་དམིགས་བསལ་ང་ལ་བསམ་ཚུལ་གང་ཡང་མེད་དེ། གཙོ་ཆེ་ཤོས་དེ་ཕ་མ་རྣམ་པ་ཚོ་གིས་དང་པོ་སོ་སོའི་ནང་ནས་ཚུར་ཐོན་ཡོང་དུས་ནས་སྤུ་གུ་ལ་ག་དེ་དེ་ཕ་གི་ཚོགས་ཁང་ནང་སླེབས་ཚར་བ་ཡིན་ན་ཨ་ནི་སྤུ་གུ་ལ་ག་དེ་སྡིངས་ཆའི་སྒང་ལ་འདི་འདྲས་འདི་འདྲས་བྱེད་རྒྱུ་ཡོད་མ་རེད། ཨ་ནི་ཚོ་བསྡད་ས་ལ་མ་བསྡད་རྒན་ལགས་དང་ཁོ་རང་ཚོ་གི་ལམ་སྟོན་གནང་མཁན་ཚོ་གི་བཀའ་ལ་ཡག་པོ་བྱས་ཉན་དགོས་རེད་ཟེར་ཕ་མ་ཚོ་མ་ཐོན་གོང་ནས་འདུག་སེ་ཕར་སྤུ་གུ་ཚོ་ལ་ལམ་སྟོན་ཡག་པོ་བྱས་བཞག་ན་དེ་ཡག་པོ་རེད་ཞེས་མི་འགྲོ་བསམ་གྱི་འདུག་མི་ཤོག་གཞན་པ་ངས་འདི་བྱེད་དགོས་རེད་ཟེར་དུས་དམིགས་བསལ་ང་ལ་དེ་འདྲ་ཞིག་བསམ་ཚུལ་ཞིག་གང་ཡང་བཤད་ཡ་མི་འདུག་ལགས་སེ། དེ་རིང་ང་ཚོ་འདི་གོ་སྐབས་གནང་དེ་ལ་ཡ་ཐུགས་རྗེ་གནང་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། ད་རེས་ད་ང་ཚོ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གིས་གཙོ་སྐྱོང་གནང་བའི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ནོ་བྷེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་24་ལོ་ངོ་29་འཁོར་བའི་མཛད་སྒོ་ཞིག་རེད་པ། དེ་ཡིན་དུས་ད་རིང་ཨ་ནི་བློ་བཟང་ལགས་དེ་ཕེབས་ཡོད་པ། ད་ཁྱེད་རང་གིས་དང་པོ་ཁྱེད་རང་ག་པར་བཞུགས་ཀྱི་ཡོད་པས། སྤུ་གུ་ཡོད་ན་མེད་ན་འདི་འདྲའི་གི་སྐོར་ལ་ཡ་ད་ཁྱེད་རང་གིས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད་ད། ལགས་སོ། ང་ད་ས་དེ་ཨོ་སི་ཊན་ཌ་ཡིན། ཨ་ནི་ང་ད་ལྟ་ལ་སྤུ་གུ་ཟླ་བ་3་ཅན་ཙམ་ཡོད། ཨ་ནི་དེ་ཚོ་ད་ལྟ་འདི་ལ་ཨ་ནི་ཕ་མ་ཆོས་རིག་འཛིན་སྐྱོང་ཁང་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་ནོ་བེལ་གཟེངས་རྟགས་མཛད་སྒོ་ལ་ཨ་ནི་དེ་མཛད་སྒོ་གྲ་རྒྱས་ཀྱི་ཚོགས་ཁང་དེ་ལ་ཨ་ནི་སོ་སོ་རྒྱབ་སྐྱོར་གྱི་ཆེད་དུ་སྤུ་གུ་དེ་ཚོ་ལ་རྒྱབ་སྐྱོར་གྱི་ཆེད་དུ་འདི་ལ་ལྟད་མོ་ལྟ་གི་ཡོང་ཡིན། ཨ་ནི་ད་ད་ལྟ་འདི་ལ་ཨ་ནི་སྤུ་གུ་དེ་ད་ཆོས་རིག་འཛིན་སྐྱོང་ཁང་སྔོན་མ་དང་མ་འདྲ་བ་དེ་ད་ལོ་རེ་ལ་སྔོན་མ་ཡིན་ན་སྤུ་གུ་དེ་ཚོ་ལ་བྲོ་འདྲ་བོ་ད་དེ་རེ་གཅིག་རེ་གཉིས་རེ་གི་བྲོ་འདྲ་བོ་དེ་ཕ་མ་གི་བྲོ་འཁྲབ་ཡ་མ་གཞི་སྤུ་གུ་འཁྲབ་ཡ་ཞེ་དྲག་ཡོད་མ་རེད། ད་ད་ལོ་ནས་ཡིན་ན་ད་ཕྲུ་གུ་འཁྲབ་ཡ་དེ་ཡར་རྒྱས་སོང་ན་ཧ་སང་ཡ། ད་དེང་སང་ཡིན་ན་ཕ་མ་གི་བྲོ་མ་འཁྲབ་ནས་ཕྲུ་གུ་ཤང་ཁོང་ཚོ་བྲོ་འཁྲབ། ཁོང་ཚོ་རྩེད་མོ་རྩེ། ཁོང་ཚོ་སྐད་ཆ་བཤད་དེ་ད་ཧ་སང་ཡར་རྒྱས་སོང་། ང་རང་ཡིན་ན་དེ་མཐོང་གི་འདུག་ད་གི་ན་ག་དུས་ཡིན་ན་ཤེས་རིག་འཛིན་སྐྱོང་ཁང་གི་འདི་ཚོགས་ས་ཚང་མ་ལ་ང་རང་ཡོང་གང་ཐུབ་ཐུབ་དེ་ཡོང་གི་ཡོད། ད་དེ་རྣམ་པ་ཚོ་ལ་རྒྱབ་སྐྱོར་གི་ཚུལ་དུ་ཟེར་ན་དེ་འདྲ་ཡོང་གི་ཡོད། ང་འགྲོ་མར་མི་མང་པོ་ཅིག་དེ་འདྲ་དེ་འདྲ་ཡོང་གི་ཡོད་རེད། རྣམ་པ་ཚོ་དངོས་གནས་ད་ལོ་ལོ་ལ་ཡར་རྒྱས་ཞེ་གི་འགྲོ་དགོས་རེད། ཕ་མ་དེ་ཚོ་ཤུགས་རྒྱབ་ནས་ནི་རྒན་ལགས་དེ་ཚོ་ཤུགས་རྒྱབ་ལོ་ལོ་ལ་ཡར་རྒྱས་འགྲོ་བ་ད་ཧ་སང་དེ་ད་ལྟ་འགྲོ་བ་ཡིན་ན་འདི་ལ་གཞས་འཁྲབ་ཡ་དེ་ཚོ་ད་ཧ་སང་མི་ཆེ་བ་ནི་ད་ཕྲུ་གུ་དེ་ཚོ་འཁྲབ་ཡ་ད་ཡག་འགྲོ་མཐོང་གི་འདུག་ང་འགྲོ་ཡིན་ན་ལྟད་མོ་ཡག་ག་འདུག་དེ་ཡག་ག་འགྲོ། དུག་ལོག་དེ་ཚོ་ཡིན་ན་སོ་སོ་བོད་ཀྱི་གོན་རྒྱུ་དེ་ཚོ་གོན། བོད་ཀྱི་ཆ་ཆས་ཡོད་ཀྱི་དུག་ལོག་གོན། གཞས་ཡིན་ན་ར་བོད་ཀྱི་གཞས་འཁྲབ་དེ་འདྲ་བྱས་ན་ཧ་སང་ད་ཡག་པོ་མཐོང་གི་འདུག་ང་ཡིན་ན་ཐུགས་རྗེ་ཆེ། ད་རྩ་བའི་ང་རང་ཚོ་མཛད་སྒོ་ཚོགས་པའི་སྐབས་ལ་ཡང་ལེགས་པའི་ཆ་མང་པོ་ད་ལྟ་ཁྱེད་རང་གསུངས་སོང་བ། ད་ཡིན་ན་ཡང་ཞན་པའི་ཞན་ཆ་ཡོད་རེད་བ། ཕྲུ་གུ་ཚོ་ལ་ཡང་ཨོ་ད་འདི་འདྲ་ཚོ་བསྒྱུར་བཅོས་གཏང་དགོས་འདུག་མ་འོངས་པ་འདི་ལས་ལེགས་བཅོས་གཏང་དགོས་ཡ་འདི་འདྲས་ཁྱེད་རང་གིས་ག་རེ་མཐོང་སོང་བས། ང་འདྲ་བོ་ཡིན་ན་ད་ལྟ་འདི་དགོང་ཚོགས་ལ་དེ་ལ་ཡོང་ད་ར་མ་ཤེས། ནམ་རྒྱུན་ཕྲུ་གུ་ཚོགས་ས་དེ་འདྲ་ལ་ཡོང་གི་ཡོད་མ་རེད། ད་དེ་ཡིན་ཙང་ང་ཡིན་ན་སྐྱོན་འདྲ་བོ་འདིར་ཟེར་ཡ་དམིགས་བསལ་གྱི་མཐོང་གི་མི་འདུག་སྤྱིར་བཏང་ད་སོ་སོ་མང་པོ་ཤེས་ཡོད་མ་རེད། ཡིན་ན་ད་ང་རང་གི་ད་དཔེ་སློབ་དཔོན་ཆ་ག་ཚོ་ཧ་སང་ཡག་པོ་འཁྲབ་དེ་ཚོ་དཔེ་སེམས་པ་དགའ་ནས་ཟླ་བ་གཅིག་ཡོང་ནས་ང་ཚོ་གཟའ་ཉི་མ་གཅིག་པུ་ལ་མ་ཤེས་ཕྲུ་གུ་ཚོ་ཚང་མ་འཛོམས་ཐུབ་གི་མ་རེད། བོད་སྐད་འདི་འདྲ་ཡག་པོ་རྒྱག་གི་འདུག་བྲོ་འདི་འདྲ་ཡག་པོ་འཁྲབ་གི་འདུག་དེ་ང་རང་ཡིན་ན་ད་ཧ་སང་དཔེ་ཡག་པོ་ཟེར་མ་ཤེས། འདི་ག་འདྲ་མཐོང་གི་མི་འདུག་ད་ང་འདྲ་ཡིན་ན་ལགས་སོ་དེ། ཨ་ནི་ད་ལྟ་ཚེ་ལྷ་མོ་ལགས་ཁྱེད་རང་གི་ངོ་སྤྲོད་དང་། ད་རེས་ང་ཚོ་ཨོ་སི་ཀྲོ་ལི་ཡ་ནས་ཕྲུ་གུ་གཞས་འཁྲབ་མཁན་ཨ་ནི་ག་ཚོད་སླེབས་ཡོད་རེད་པས། ཁོང་ཚོས་གཞས་ག་ཚོད་འཁྲབ་རེད། དེའི་ཐོག་ལ་ཡང་རྒན་ལགས་ཏོག་ཙམ་བཤད་རོགས་གྱིས། ལགས་སོ། གཞས་འཁྲབ་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་གང་ཡིན་ཟེར་ན་ཕྲུ་གུ་ཚང་མ་གནས་སྐྱེལ་རྒྱུ་ར་མང་ཆེ་ཤོས་ཨ་ནི་སོ་སོ་གི་རིག་གཞུང་དང་དེ་དང་མཐུན་པ། ཕྲུ་གུ་ལ་གཞས་ལབ་ཡ་དང་སྐྱིད་པོ་འདྲ། ད་དེ་མ་ཟད་ཨ་ནི་ཕྲུ་གུ་ཁོ་རང་ཚོ་ཡིན་ན་བདེ་སྐྱིད་གང་ནས་ཀྱི་ལང་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ད་ད་རེས་འདི་ལ་ཡང་ང་ཚོ་སློབ་གྲྭ་ཁག་དྲུག་གི་ཕྲུ་གུ་ཚོས་གཞས་འཁྲབ་པ་རེད་བ། གཞས་འཁྲབ་དུས་ད་ང་ཚོ་ཨོ་སི་ཀྲོ་ལི་ཡ་གི་སློབ་གྲྭའི་ཕྲུ་གུ་ཚོས་གཞས་འཁྲབ་ཡ་ད་ཡང་མ་འོངས་པ་ལ་ཁོང་ཚོ་ལས་ཡར་རྒྱས་བཏང་ཡ་ད་དུང་ག་རེ་ག་རེ་འདུག་བསམ་གྱི་འདུག་བས། ད་རེས་ཕྲུ་གུ་མང་པོ་ཅིག་མཐོང་འདུག་ཨ་ནི་བདེ་སྐྱིད་སྒང་ནས་བྲོ་འཁྲབ་འདུག་ཨ་ནི་དམིགས་བསལ་གྱི་ཡར་རྒྱས་གཏོང་དགོས་ས་མང་པོ་འདུག་བསམ་གྱི་འདུག་ག་རེ་གི་ཐོག་ལ་ཡིན་ན་བདེ་སྐྱིད་སྒང་ནས་བྲོ་སྦྱོང་སྟངས་ཡིན་ན་ཕྲུ་གུ་དེ་ཚོ་ལ་འཛུལ་ཞུགས་བྱེད་སྟངས་ཡིན་ན་ཕྲུ་གུ་གཞན་པ་དེ་ཚོ་ཧང་སང་ཡིན་གྱི་འཁྲུག་པོ་དང་ག་རེ། ད་ཁོ་ཚོ་ཏོག་ཙམ་ཆེན་པོ་ག་འདུག་ད་ཡིན་ན་དེ་ལ་དཔག་པ་གི་འཛུལ་ཞུགས་མང་པོ་བྱས་འདུག་ད་རང་ཡར་རྒྱས་མང་པོ་གཏོང་ཡ་འདུག་བསམ་གྱི་འདུག་ངས། ད་རིང་རྒན་ལགས་ཀྱིས་བསླབ་པའི་གཞས་དེ་ཕྲུ་གུ་ཚོས་གཞས་བཏང་ཡ་དེ་གཞས་ག་རེ་ཟེར་གྱི་དེ་རེད། ད་རིང་ང་ཅིག་གི་ལྷོད་ལྷོད་དེ་ཆུ་ལེན་བུ་མོ་ཟེར་གྱི་ཡོད་རེད། རྒན་ལགས་ཀྱིས་ད་ལྟ་ཕྲུ་གུ་འདི་གས་ཀྱི་གཞས་ཅིག་ཆུ་ལེན་བུ་མོ་གཞས་དེ་བཏང་སོང་བ། ད་འདི་རྒན་ལགས་ཀྱིས་ནམ་རྒྱུན་དུས་ཚོད་ག་ཚོད་ཅིག་སྦྱངས་རྗེས་ད་རེས་ཕྲུ་གུ་སྡིངས་ཆའི་སྒང་འཁྲབ་ཐུབ་བྱུང་བ་རེད། སྤྱིར་བཏང་བཟོ་ན་ག་ཚོད་ཅིག་ལབ་དགོས་རེད། ད་གཟའ་ཉི་མ་རྟག་པར་རེ་ཞིག་ལྷོད་དགོས་ར། གཟའ་ཉི་མ་རྟག་པར་རེ་ཞིག་དུས་ཚོད་ཡོད་དུས་ལྷོད་དགོས་རེད། ཨ་ནི་དེའི་སྐབས་སུ་གང་ཐུབ་ཐུབ་ཀྱིས་སོ་སོ་ངོས་ནས་ད་གང་ཐུབ་ཐུབ་ཀྱིས་གཟའ་ཉི་མ་དུས་ཚོད་ཡོད་སྐབས་སུ་ག་དུས་ཡིན་ན་དེ་ལྷོད་དགོས་རེད། ད་རུང་ཡིན་ན་ཕར་ཡིན་ན་ང་ལྷོད་འདོད་ཞེ་དྲག་ཡོད། ཨ་ནི་གང་ཡིན་ཟེར་ན་ད་ང་རང་ད་རེས་ནས་ཡོང་ཡ་གི་ཕྲུ་གུ་ཚང་མ་འདི་ལ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་སོ་སོ་རིག་གཞུང་ཡར་རྒྱས་གཏོང་ཡ་འདི་དང་ད་དེ་མ་ཟད་ཕྲུ་གུ་དེ་ཚོ་ལ་སོ་སོ་གི་དངོས་གནས་དེ་འདྲ་ཅིག་མ་རེད། དེ་འདྲ་ཅིག་རེད་ལབ་ནས་སོ་སོ་དངོས་གནས་ཡག་པོ་ཞིག་བསྟན་ཡ་འདི་འདུག་ཨ་ནི་ད་རེས་དམིགས་བསལ་གྱི་ཕྲུ་གུ་གཞན་པ་དེ་ཚོ་བྲོ་ཡི་ཡག་པོ་འཁྲབ་ཀྱི་འདུག་ཕྲུ་གུ་ཆེན་པོ་དེ་ཚོ་བྱས་ད་ཡིན་ན་ང་ཅིག་དེ་ད་ལྟ་ལྷོད་ལྷོད་དེ་ཚོ་འདྲ་བ་ཡིན་ན་ད་ལྟ་ཆུང་ཆུང་རེད། ཡིན་ན་ད་རང་ཤུགས་རྒྱག་ཡ་འདུག་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་ད་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ནོ་བེལ་ཞི་བདེའི་གཟེངས་རྟགས་མཛད་སྒོ་དེ་ལ་ཡང་ཕེབས་པ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཅེས་ཞུ་ཡ་ཡིན། དང་པོ་ཁྱེད་རང་སྐུ་མཁྱེན་ངོ་སྤྲོད་ཅིག་གནང་རོགས་གནང་། ཨ་ལས་འོང་། ང་ད་ལྟ་ང་རའི་ལུང་པ་དེ་ལུང་ཤུར་རེད། ངའི་མིང་ལ་ཕུར་བུ་རྡོ་རྗེ་ཟེར་གྱི་ཡོད། ང་སྤྱིར་བཏང་གི་རི་མོ་བ་ཐེབས་ཆག་ཅིག་ཡིན། ཡིན་ནའང་ད་རེས་ང་ད་རེས་ད་དེ་ཡོང་ཡ་དེ་ད་ང་རང་ཚོ་མ་འོངས་པའི་བོད་ཀྱི་སོན་རྩ་གི་ད་དེ་ལྟར་ཅིག་གི་ང་རང་ཚོ་བོད་རིགས་ཀྱི་ཕ་མ་ཚོ་གི་ཤུགས་བརྒྱབ་ནས་འདི་ལ་ཡ་ཨ་ནི་ད་རེས་ཀྱི་མཛད་སྒོ་ཞིག་སོང་ཙང་ད་རེས་ཅིག་ཡོང་པ་ཡིན་པ། ཡིན་ན་ངས་འདུག་ལྟ་དུས་དཔེ་ཡག་པོ་འདུག་ངས་འདུག་ལྟ་དུས་ཙམ་པ་དངོས་གནས་དྲང་གནས་རྟེན་འབྲེལ་བཟང་པོ་རེད་ཤག་ག་རེ་ཞུ་ན་རེད་ཟེར་ན་ད་ང་རང་ཚོ་བོད་ཀྱི་བོད་ཡིག་བོད་ཀྱི་སྐད་ཡིག་སྦྱང་ཡག་མ་བརླག་པ་མ་དོར་བ་འདི་དུས་ཚོད་ཅིག་སླེབས་བསྡད་པ་རེད། དཔེ་ཉེན་ཁ་ཆེན་པོ་ཅིག་སླེབས་བསྡད་པ་རེད། དེའི་ནང་ལོགས་དེ་ཕ་མ་ཚོ་གི་དངོས་གནས་དྲང་གནས་སོ་སོའི་སྤུ་གུ་ཚོ་ལ་བོད་ཡིག་སློབ་གྲྭ་དང་ཕ་མ་ཚོ་གི་སོ་སོའི་བོད་ཡིག་གི་ཆེད་དུ་ཡོང་དུས་ཙམ་པ། ངས་འདུག་ཙམ་པ་དེ་རིང་ངས་རྟེན་འབྲེལ་བཟང་པོ་ཞིག་བརྩི་གི་ཡོད། ང་ཡང་དགའ་པོ་ཞེ་དྲག་བྱུང་། དངོས་གནས་ཚང་མ་ལ་ཧུར་ཐག་འབད་ཐག་སོ་སོ་བོད་ཡུལ་སྤྱིར་གྱི་རིག་གཞུང་བོད་སྐད་བོད་ཡིག་ཐོག་ལ་ཡ་སྦྱང་བརྩོན་ཕ་མས་གཙོ་བོ་བྱས་པའི་ཨ་ནི་གཞོན་སྐྱེས་ ཨ་ནི་སྤུ་གུ་ཆུང་ཆུང་གིས་གནང་བ་དེ་ལ་དགའ་བོ་བྱུང་ལ་ཡིད་ཆེས་ཡོད་ལ་རྟེན་འབྲེལ་ཆེན་པོ་བརྩི་གི་ཡོད། ཨ་ནི་རྩ་ཆེན་ད་ཕུར་བུ་རྡོ་རྗེ་ལགས་ནམ་རྒྱུན་ཇི་ལྟར་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཕར་ཚུར་ཕེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོའི་ཕ་མ་ཚོའི་ནམ་རྒྱུན་ཁྱིམ་ཚང་ནང་ལ་ཡིན་ན་རེད། སྤྱི་ཚོགས་ལ་ཚོགས་པ་དེ་འདྲའི་སྒང་ལ་འགྲོ་བའི་སྐབས་ལ་ཡིན་ན་སྤུ་གུ་ཚོས་ད་ང་ཚོ་ཕ་མ་ཚོའི་ངོས་ནས་ཞན་ཆ་རེ་ཆེ་ཤོས་ཤིག་ག་རེ་མཐོང་གི་འདུག་བ་ཁྱེད་རང་། ཞན་ཆ་འབྱོར་བ་ད་ཁོང་ལེགས་པའི་ཆ་ང་ཚོ་མང་པོ་ཞིག་ཡོད་རེད། བོད་སྐད་བསླབ་ཡ་སོགས་པ་ཡང་གཞས་བསླབ་ཡ་དེ་འདྲའི་གི་ལེགས་ཆ་མང་པོ་ཡོད་རེད་བ། ད་ཡིན་དུས་ཕ་མ་དེ་འདྲས་ཁྱེད་རང་ནམ་རྒྱུན་ཁྱེད་རང་གྲོགས་པོ་གྲོགས་མོ་ཡང་དེ་འདྲས་ངོ་ཤེས་པ་དེ་འདྲས་ཕར་ཚུར་ཁྱིམ་ཚང་ནང་འགྲོ་དུས་ཕ་མ་ཚོའི་ངོས་ནས་ཞན་ཆ་རེ་ཞིག་ག་རེ་མཐོང་གི་འདུག་བ་ཚོ། ལེགས་པ་མ་ཡིན་པའི་ད་ཞན་པའི་ཆ་ག་རེ་རེ་མཐོང་གི་འདུག་བ། ད་འདི་ད་ངས་ཞུ་ཚོད་ཞིག་ག་ཐིག་མོ་ཟེར་བ། ད་སྤྱིར་བཏང་ང་རང་ཚོ་བོད་ཡིག་ད་བོད་རིགས་ཀྱི་ཕ་མ་ཚོ་གོ་བརྩིས་པས་ན་ད་སྤྱིར་བཏང་གི་ང་རང་ཚོ་བོད་རིགས་ཀྱི་བོད་ཡིག་བོད་སྐད་ཨང་དང་པོ་བརྩི་གི་ཡོད་པ་ངས་ཤེས་རྟོགས་དེ་ཆེན་པོ་བྱུང་། ཨ་ནི་དེ་བཞིན་གྱི་ད་ཅིག་རྣམ་པ་བསྟན་ཕྱོགས་ཐོག་ལ་ང་ཞེ་དྲག་གི་བརྩི་ཚུགས་ཀྱི་མི་འདུག་སྤྱིར་བཏང་ང་རང་ཡང་མཐོང་རྒྱ་ཆུང་ཆུང་ཡིན། ཐུགས་རྗེ་གནང་། ཡིན་ན་གཙང་མ་ཚོ། ང་ལུའུ་ཡོན་ལ་བསྡད་ཡོད། ཨ་ནི་ངའི་སྤུ་གུ་གཉིས་སློབ་གྲྭ་ཡོང་གི་ཡོད། དེ་ནས་བོད་ཡིག་ཆོས་རིག་འཛིན་སྐྱོང་ཁང་གི་བོད་ཡིག་འཛིན་གྲྭ་འདི་འགོ་བཙུགས་ནས་ད་ངའི་སྤུ་གུ་གཉིས་དཔེ་ཡར་རྒྱས་འགྲོ་སོང་། སྔ་མ་ཡིན་ན་ནང་ནས་བོད་སྐད་ཡག་པོ་ཤེས་ཀྱི་མ་རེད། ད་བོད་ཡིག་འདི་ལ་འཛིན་གྲྭ་ལ་སོང་ནས་ད་བོད་ཡིག་གི་ཀློག་ཡ་ཡིན་ན་རེད། ད་མིང་ཚིག་དུས་སུ་ཇེ་མང་ཤེས། དེ་ནས་སྒོར་གཞས་འཁྲབ་ཡ་དང་སྤོ་ལོ་གཏོང་ཡ་ད་དེ་འདྲས་ལ་དཔེ་དོ་སྣང་ཆེ་རུ་འགྲོ་སོང་། གང་ལྟར་སློབ་གྲྭ་ལ་སོང་ནས་དཔེ་ཡར་རྒྱས་འགྲོ་སོང་བསམ་ཡས་ཀྱི་ཚོར་བ་ཆེན་པོ་སླེབས། ད་སྤུ་གུ་ནང་ལ་ཡང་ན་མང་ཆེ་བ་ང་རང་ཚོ་ད་སོ་སོ་ཕ་མ་ངོས་ནས་གང་ཐུབ་ཐུབ་ཀྱིས་བོད་སྐད་བཤད་ཡ་འབད་བརྩོན་བྱེད་ཀྱི་ཡོད། ཡིན་ན་ཡང་ད་ཉི་མ་གང་བཟང་སློབ་གྲྭ་ནང་བསྡད་ཀྱི་ཡོད་རེད། དེ་མང་ཆེ་བ་ནེ་དར་ལེན་རྒྱག་པ་ར། དེ་ཡིན་དུས་ཙམ་པ་ད་ཧ་ལས་པ་གི་སོ་སོ་ཕ་མ་གཅིག་པུ་གིས་ཕན་ཐོགས་ཀྱི་མི་འདུག་ད་ཡང་སློབ་གྲྭ་བསྐྱལ་བ་ཡིན་ན་སྤུ་གུ་ཚང་མ་བོད་པ་གི་སྤྱི་ཚོགས་ནང་སྤུ་གུ་ཚང་མ་མཉམ་དུ་བསྡད་གི་ར། དེ་འདྲའི་སྐབས་ལ་ཨ་ནི་ཡང་ཁོ་ཚོ་གཅིག་བོད་སྐད་ཕར་ཚུར་བཤད་ཡ་རེད། རྩེད་མོ་རྩེ་ཡ་རེད། རྩེད་མོ་རྩེ་ཤོག་རེད། སྦྱོང་ཡ་དེ་ནམ་རྒྱུན་ང་ཚོ་སོ་སོའི་ནང་ནས་ག་རེ་ཕ་རེ་གཅིག་གཅིག་གཉིས་གཅིག་ལབ་ནས་ཤུགས་བརྒྱབ་ནས་ལབ་བསྡད་ཡ་ཅིག་ཡོད་ར། དེ་ན་ཨ་ནི་སློབ་གྲྭ་ནང་སོང་ནས་ར་རྩེད་མོ་རྩེ་ཤོག་རེད་ལབ་ཡ་དེ་དཔེ་ཕན་ཐོགས་ཀྱི་འདུག་དུས་སུ་ཡར་རྒྱས་འགྲོ་ཡ་ལ་ཕན་ཐོགས། བྱུང་བྱས་བྱས་ནས་ཨ་ནི་ད་ཁོ་མང་པོ་ཅིག་ལ་དེ་ལ་མི་གོ་སྒྲིག་བྱས། རྒྱལ་བ་རིན་པོ་ཆེ་གི་བཀའ་དེ་བརྩིས་པ་དང་། དེའི་ཆེད་དུ་ཨ་ནི་དངོས་གནས་དྲང་གནས་ཀྱི་ཡག་པོ་བྱས་བྱས་བྱས་ནས། དེ་ནས་མི་སྐུ་ལས་མང་པོ་བསྐྱོན་བྱས་བྱས་ནས་ད་དེ་བྱས་ཡོད་རེད། དེ་ནས་ཕ་མ་ཚོ་བྱས་ད་དགེ་རྒན་རྣམ་པ་ཚོ་ནས་ནི་དུས་ཚོད་ཡོད་མ་རེད། མེད་ན་ཡང་ད་དུས་ཚོད་བཏང་བྱས་བྱས་ནས་དེའི་ཐོག་ལ་ནི་མ་འོངས་པ་གི་སོན་རྩ་ད་མ་འོངས་ད་ལོ་ཟླའི་མེ་ཏོག་འདྲ་བོ་ད་མ་འོངས་པ་སོན་རྩ་གི་ནི་ཡིན་པའི་ཆ་ནས། ཨ་ནི་ད་རེས་ང་ཡང་འདུག་སེ་ཅིག་ལྟ་ག་ཡོང་ཡིན་ཏེ། དེ་ལ་ནི་དངོས་གནས་དྲང་གནས་ནི་དཔེ་ཚོར་བ་ཡག་པོ་སྐྱེས་སོང་། དཔེ་ཡིན་ནི་ད་ནི་དེ་བཞིན་དེ་ཉིད་རྩིས་བྱས་ན་ད་ད་ལོ་དངོས་གནས་དྲང་གནས་ནི་དཔེ་ཡག་རུ་འགྲོ་བྱས་བྱས་ནས་དངོས་གནས་དྲང་གནས་ད་སེམས་ཤུགས་སྐྱེས། དངོས་གནས་དྲང་གནས་ཅིག་སྤུ་གུ་ཚོ་སེམས་ཤུགས་མང་པོ་བྱས་བྱས་ནས་དཔེ་ཡག་པོ་བྱུང་སོང་། ནི་ད་འོ་དེ་འདྲ་ཞིག་རེད། ད་གཞན་པ་དང་ཞིག་རེད་ཞུ་ཡ་མི་འདུག་ངའི་མིང་ལ་སྒྲོལ་མ་ཆོས་འཛོམས་ཡིན། ཨ་ནི་ང་ཨན་ཊོབ་ནས་སླེབས་ཡིན། ས་ད་རེས་སྦུ་རུ་སལ་གྱི་མཚན་ཚོགས་དེ་ལ་ཡོང་ཡིན། ཨ་ནི་ད་རེས་དེ་ལ་ང་རའི་ཚོར་བ་མ་འདྲ་བ་ཅིག་བྱུང་སོང་། སྤུ་གུ་དེ་ཚོ་ལ་ཧང་སང་ཡ་དཀའ་ལས་ཡག་པོ་བརྒྱབ་ཤག་ཨ་ནི་དམིགས་བསལ་གྱི་རྒན་རྡོ་རྗེ་སྐྱབས་ལགས་དང་ཨ་ནི་དགེ་རྒན་རྣམ་པ་དང་ཨ་ནི་ཕ་མ་ཚོ་རྒྱབ་སྐྱོར་གནང་རྒྱུ་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་སྤུ་གུ་དེ་ཚོ་ཧང་སང་ཡ་དཀའ་ལས་ཡག་པོ་བརྒྱབ་ཤག་ཧང་སང་ཡ་དེ་ལ་འབྲས་བུ་ཡག་པོ་ཐོན་ཤག་བསམ་གྱི་འདུག་ང་རའི་བསམ་ན་ཧང་སང་ཡ་འབྲས་བུ་ཡག་པོ་ཐོན་ཤག་སྙན་ངག་ཀློག་སྟངས་ཡིན་ན་འདྲ་འདུག་ཨ་ནི་གཞས་ཞབས་བྲོ་འཁྲབ་སྟངས་ཡིན་ན་འདྲ་འདུག་འཁྲབ་ཆས་དང་ཚང་མ་ཧང་སང་ཡ་ཧང་སང་ཡ་རེད་ཤག་བསམ་གྱི་འདུག་ང་རའི་བསམ་པ་ལ། ད་རང་ཞུ་ཡས་ཡིན། ཨ་ནི་དམིགས་བསལ་གྱི་ཞུ་ཡས་མི་འདུག་ཨ་ནི་རྒན་རྡོ་རྗེ་སྐྱབས་ལ་དམིགས་བསལ་གྱི་བཀའ་དྲིན་ཆེ་ལབ་ནས་ཞུ་ཡས་ཡིན། ད་ང་རའི་གི་འཚོ་བ་ནང་ལོགས་ལ་ད་ཕ་མ་མང་པོ་ཅིག་དཀའ་ལས་རྒྱབ་ཀྱི་འདུག་ར། ད་ལྟ་སྤུ་གུ་ཡིན་ནའི་རྒྱབ་རྒྱུ་ལས་རྒྱབ་ཡ་མང་ང་ལྷག་ཡོད་རེད་བསམ་གྱི་འདུག་ལོ་གཅིག་མ་རེད། ལོ་གཉིས་མ་རེད། དེ་ཁུངས་འཁྱོལ་བ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་རེད། ད་ད་ལོ་འགྲོ་སོང་རྗེས་མ་བཞག་ཤོག་ལབ་ཡ་འདི་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་བསམ་གྱི་འདུག་འདི་ལ་སྤུ་གུ་ལ་རྒྱབ་སྐྱོར་ཡིན་ན་རེད། ཚང་མ་ཁུངས་འཁྱོལ་འཁྱོལ་བར་དུ་ག་བ་སྤུ་གུ་ག་བ་སླེབས་ན་ཕ་མ་སླེབས་ཐུབ་ཡས་དང་། ཨ་ནི་སྤུ་གུ་ཡིན་ན་སེམས་ཤུགས་འཕར་ཡས་དང་། ངའི་པ་ཕ་སླེབས་སོང་། ངའི་ཨ་མ་སླེབས་སོང་ལབ་འདི་དངོས་གནས་ངས་གལ་ཆེན་པོ་ཞིག་མཐོང་གི་འདུག་ ཨ་ནི་ཁ་ཞུ་ད་དམིགས་བསལ་སྐད་ཞུ་ཡས་སུ་མི་འདུག་ད་ནི། ཐུགས་རྗེ་ཆེ་གནང་། ལ་ཅིག་ལི། རྒན་ལགས་རྣམ་པ་རེད། དེ་ནས་འདི་ལ་ཅིག་ལས་ཀ་ལས་ནི་མང་བོ་ཡོད་ནི་རེད། དེ་ཚོ་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་ད་ཕ་མ་ཚོ་ཡིན་ན་དངོས་གནས་དྲང་གནས་གི་ད་གཅིག་སུ་བཤད་ན་རང་རང་གི་ཕྲུ་གུ་གི་ཆེད་དུ་རེད། ད་གཉིས་སུ་བཤད་ན་ད་ང་ཚོ་བོད་སྤྱི་བའི་དོན་དག་རེད། དེ་ཡིན་དུས་ཙམ་པ་དངོས་གནས་དྲང་གནས་དཔེ་ཡག་པོ་ཡོང་འདུག་དཔེ་མི་སྲིད་པའི་ག་ཚོད་གོ་སྙིང་ཐག་པ་ནས་དགའ་སོང་། དེ་འདྲའི་གི་ཆ་ནས་དམིགས་བསལ་ཟིག་ད་ག་རེ་ཟེར་དགོས་ན་ཅིག་ངས་དམིགས་བསལ་གི་དེ་འདྲའི་ཆ་ནས་མ་ལག་པའི་ཆ་དེ་ན་དམིགས་བསལ་ཟིག་གེ་གེ་ང་རང་གི་ངོས་ནས་མཐོང་མ་སོང་། ཡིན་ན་ད་ཕྲུ་གུ་དེ་ཚོ་ཅིག་ནམ་རྒྱུན་ཕ་མ་དེ་ཚོ་ད་བརྒྱ་ཆའི་ཙི་གེ་ཟིག་ཕ་མ་དེ་ཚོ་ལག་པ་ཡོད་རེད། ཅིག་ཕྲུ་གུ་དེ་ཚོ་ཕ་སྐད་བཤད་དང་མི་བཤད་ཟེར་ཡ་དེ་ད་འདི་ལུང་པ་དེ་ལ་ཅིག་ནེ་དར་ལེན་ཌི་གི་སྐད་དང་འོ་ད་དེ་གི་ཧྥ་རན་ཆི་གི་སྐད་དང་འདི་ཚོ་བཤད་གི་ཡོད་རེད། འདི་ཚོ་ཚང་མ་ཆི་ཟིག་གོ་འགྲོ་གི་ཙི་གེ་ཟིག་ཕ་མ་དེ་ཚོའི་ལག་ག་ད་བརྒྱ་ཆའི་ཙི་གེ་ཟིག་ཕ་མ་དེ་ཚོའི་ལག་ག་ཡོད་རེད། ཁྱིམ་ཚང་ནང་ལོགས་ཐོན་དུས་ཡིན་ན་མིན་ན་ཅིག་ནེ་དར་ལེན་ཌི་གི་སྐད་ཆ་གི་ཆོག་གི་ཟིག་ད་ཧྥ་རན་ཆི་གི་སྐད་ཆ་གི་ཆོག་གི་ཤེས་ལ་མ་ཤེས་ལ་ད་བཤད་མི་དགོས་པ་ཅིག་ཨིན་ཇི་གི་སྐད་ཡིན་ན་ཆོག་དེ་ཚོ་ཆ་གི་ཆོག་གི་ད་བཤད་མི་དགོས་པ་ཅིག་ཨ་ནི་རང་རང་གི་ཕ་སྐད་དེ་དངོས་གནས་དྲང་གནས་ཆུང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 ་གི་འོ་ཕྲུ་གུའི་རྣ་ལམ་ཤེས་པ་ཆུང་བ་ཟིག་བཞག་ན་དེ་ཕན་ཁེ་ཆེན་པོ་ཟིག་རེད། དངོས་གནས་ཕན་ཁེ་ཆེན་པོ་ཟིག་རེད། ཁ་ཡོད་ལག་ཡོད་གི་ཕན་ཁེ་ཆེན་པོ་ཟིག་རེད། ད་ང་རང་ངོས་ནས་མཚོན་ན་དངོས་གནས་ད་ཕྲུ་གུ་གཉིས་ཀྱི་བདག་པོ་ཡིན་དུས་ཙམ་པ་ཙི་གེ་ཟིག་ཉམས་མྱོང་འགྲོ་ཐོབ་སོང་། འོ་དེ་ཡིན་དུས་ཙམ་པ་ཙི་གེ་ཟིག་ཉམས་མྱོང་རེད་ཟེར་མ་གཏོགས་རྒྱུ་ར་རྒྱག་གི། ད་གཞན་པ་གི་ཆ་ནས་ད་ཕ་མ་ཡིན་ན་ཆོག་གི། རྒན་ལགས་རྣམ་པ་ཡིན་ན་ཆོག་གི། འོ་ད་སུ་དང་སུ་ཡིན་ན་ཅིག་མ་ལག་པའི་ཆ་འགྲོ་དེ་འདྲ་དམིགས་བསལ་གི་ང་རང་ངོས་ནས་ན་གང་མཐོང་མ་སོང་། དང་པོ་དགེ་བཤེས་ལགས་ངོ་སྤྲོད་ཅིག་གནང་རོགས་གནང་། ལགས་སོ། ང་དགའ་ལྡན་བྱང་རྩེ་ཚ་བ་ཁམས་ཚན། དགའ་ལྡན་བྱང་རྩེ་ཚ་བ་ཁམས་ཚན་ནས་ཡིན། ཨ་ནི་ཁམས་ཚན་གྱི་ཆེད་དུ་ཡ་ཨ་ནི་ད་གར་སོག་ར་ཁམས་ཚན་གྱི་ཆེད་དུ་ཡ་ཨ་ནི་ཡོ་རོབ་ནང་ལ་ཡ་ཨ་ནི་དུས་སུ་དཔལ་འབྱོར་འདུ་འགོད་ཆེད་དུ་སྐོར་སྐྱོད་དེ་འདྲ་ཅིག་སླེབས་པ་དེ་འདྲ་ཡིན། ཨ་ནི་དགེ་བཤེས་ལགས་ད་ད་ལྟ་ཕྱི་རྒྱལ་ལུང་པ་ལ་ད་སུད་སི་དང་འཇར་མ་ནི་ལ་ཕེབས་ཡོད་རེད་པ། ཨ་ནི་ད་རྒན་དགེ་བཤེས་ལགས་རྒྱ་གར་ཕྲུ་གུ་གནས་སྟངས་ཚོར་བ་དང་ད་ཕྱི་རྒྱལ་ལ་ཡོད་ཕྲུ་གུ་དེ་ཚོའི་ཚོར་བ་དམིགས་བསལ་མི་འདྲ་བ་ག་རེ་བྱུང་འདུག་ད་རྒྱ་གར་ལ་ཡོད་ཕྲུ་གུ་གི་འཚོ་བ་ཕྲུ་གུ་གི་འཚོ་བ་དང་ཨ་ནི་སུད་སི་བྱས་ད་དེ་འདྲ་སུད་སི་དུས་ཙམ་པ། ད་རྒྱ་གར་ནང་བསྡད་པ་ནི་ད་དེའི་ཚེ་ཆེ་ད་གར་སོག་ར་ཕྲུ་གུ་གི་ཆས་གོས་རེད། ཕྲུ་གུ་གི་ཨ་ནི་སྐད་རིགས་ཐོག་ནས་ད་དེ་འདྲའི་ཐོག་ནས་དེའི་ཚེ་ཆེ་མགྱོགས་པོ་ཞན་པོ་རེད་ཅེས་རེད་ཤག་དེ་ཡིན་ན་ལ་ད་རྒྱ་གར་ད་བསྟུན་ཡ་ཞེ་དྲག་ཡོད་མ་རེད། ག་རེ་ཟེར་ན་རྒྱ་གར་ལ་ཡག་ག་དེ་བོད་པའི་སྤྱི་ཚོགས་ཟེར་དུས་ལོགས་སུ་ཁོ་ར་ཨ་ནི་ཚོགས་པ་ཁོ་ར་ཡོད་དེ་རེད་བ། ཕྱི་རྒྱལ་ལ་ཡག་ག་དེ་ཨ་ནི་དེ་གཞན་དབང་སྟབས་བསྟུན་རེད་ཟེར་བ། འོ་དེ་འདྲ་ཟེར་དུས་ཙམ་པ་ཨ་ནི་དེ་ཟེར་ཅིག་ད་ཕྲུ་གུ་གི་ཆས་གོས་རེད། ཨ་ནི་སྐད་རིགས་རེད། གང་གི་ཐོག་ནས་དེ་ཟེར་ཅིག་སྐྱོ་བ་ཡོད་འདྲ་བ་རྣམ་པ་རེ་མཐོང་སོང་། ད་སུད་སི་དང་སྦེལ་ཇམ་གྱི་གནས་སྟངས་གཉིས་ལ་བྱས་པ་ཡིན་ན། ཨ་ནི་ཁ་སང་ང་སྐུ་མདུན་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་མཛད་སྒོ་ལ་ཡ་ཨ་ནི་སུད་སི་གི་དེ་ན་ཅིག་བཅར་རྒྱུ་བྱུང་། ཨ་ནི་དེ་རིང་འདི་སྦེལ་ཇམ་ལ་འདུག་བཅར་རེད། ཨ་ནི་དེ་སོང་ཙང་དེའི་ཐོག་ནས་བྱས་པ་ཡིན་ན་ཡང་འདི་སྦེལ་ཇམ་གྱི་དེ་ད་ཅིག་ཕྲུ་གུ་ཚོ་གི་གནས་སྟངས་དེ་ཏོག་ཙམ་ཡག་ག་འདྲ་བ་ཞིག་མཐོང་སོང་། ཡག་ག་འདྲ་བ་ཞིག་མཐོང་སོང་། དང་པོ་ཐོག་མ་དེ་ཁྱེད་རང་གི་ཁྱིམ་ཚང་དང་འབྲེལ་བའི་ངོ་སྤྲོད་ཅིག་གནང་རོགས་གནང་། ཨོ་ལགས་སོ་ལགས་སོ། ཨ་ནི་འདི་ད་ང་འདི་མིང་ལ་གུ་རུ་བསོད་ནམས་ཟེར་གི་ཡོད། སྦེལ་ཇམ་ལ་སླེབས་ནས་ད་ལོ་14་ལྷག་ཙམ་འགྲོ་སོང་། ད་དང་པོ་དེ་ཡོང་བ་དེ་ད་རྒྱ་གར་ལུང་པ་ནས་ཡོང་བ་དེ་ད་ཕྲུ་གུ་ལ་ཅིག་སློབ་སྦྱོང་ཡག་པོ་ཟིག་དང་ཡང་དེ་འདྲའི་ཟིག་གི་འཆར་གཞི་རེད། ཡང་ཕྱིའི་སློབ་སྦྱོང་གཅིག་པོ་ག་འགྲིག་གི་མི་འདུག་སོ་སོ་བོད་ཡིག་དེ་འཐུས་ཤོར་ཤོར་འགྲོ་གི་འདུག་དེ་ཡང་འགྱོད་པ་སྐྱེ་གི་འདུག་བོད་པ་སློབ་གྲྭ་ཟིག་འགྲོ་མ་ཐུབ་ནས། ད་སེམས་པ་ནང་ལ་འགྱོད་པ་སྐྱེ་བ་དེ་གི་ང་ཡང་ང་ཚོ་ཤེས་རིག་ད་བློ་འཕེལ་སློབ་གྲྭ་འདི་ན་བཙུགས་སོང་། དཔེ་ལམ་འགྲོ་འགྲོ་ཅིག་ད་སོ་སོ་དགའ་བ་འགྲོ་ཅིག་བྱས་འདི་ལ་འགྲོ་ནས། དང་པོ་འགྲོ་སོ་སོའི་ནང་ནས་ཅིག་སྟབས་ཀ་ཅིག་ཡིན་ན་ཡར་རྒྱས་འགྲོ་གི་མི་འདུག་ད་སོ་སོའི་ན་ར་སློབ་སྦྱོང་འགྲོ་ཚད་མཐོན་པོ་འགྲོ་ཅིག་ར་ཡོད་མ་རེད། ཨ་ནི་ཅིག་ལབ་ཀ་ཅིག་ན་ཡག་པོ་ཡོང་གི་མི་འདུག་སློབ་གྲྭ་འདི་ལ་ཅིག་བཏང་ནས་ཨ་ནི་གང་ཐོག་ཐོག་གི་སྒྲིག་ལམ་གི་ཕྱོགས་ཡིན་ན་ཨ་ནི་ཅིག་མ་འདྲ་བ་ཅིག་ཆགས་སོང་། དེ་ནས་སེམས་ཤུགས་སྐྱེས་ནས་མུ་མཐུད་དུ་ད་ལྟ་བར་དུ་བཏང་ཡིན། བུ་མོ་རྒན་པ་ཡིན་ན་ད་འཛིན་གྲྭ་མཐོ་བ་གི་ནང་རེད། དཔེ་ཡག་པོ་འདྲ་བོ་འདུག་འོ་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་ད་རྩ་བའི་ཁྱེད་རང་གི་བུ་མོ་གཉིས་ཡིན་ན། ད་ངས་ལོ་མང་པོའི་སྒང་འཇམ་དབྱངས་བློ་འཕེལ་སློབ་གྲྭ་ལ་ལས་ཀ་བྱས་པ་རེད། ཨ་ནི་ཁྱིམ་ཚང་མང་པོ་ཡོད་རེད། དེ་ལས་ད་ཁྱེད་རང་བུ་མོ་གཉིས་དེ་དམིགས་བསལ་གྱི་ད་ཅིག་གི་ཁྱིམ་ཚང་གི་ཐོག་ནས་སློབ་གསོ་སྤྲད་སྟངས་ཡག་པོ་ཞིག་མཐོང་སོང་། གང་ཡིན་ན་ཕྲུ་གུ་གཉིས་ཡིན་ནའི་སོ་སོའི་ཕ་ཡུལ་སྐད་ཚོ་དཔེ་གཙང་མ་རྒྱག་ཡ་ཡོད་པ། འོ་དེ་འདྲ་ཡིན་ཙང་པ་ད་ཁྱེད་རང་གི་ནང་ལས་ཕ་མ་གཉིས་ངོས་ནས་ནམ་རྒྱུན་ཕྲུ་གུ་ཚོའི་ད་སྤྱོད་ལམ་འཁྱེར་སྟངས་དེ་འདྲའི་སྐོར་ལ་ཡང་དམིགས་བསལ་གྱི་ཁྱེད་རང་ཚོས་ཡང་ག་རེ་ག་རེ་གནང་གི་ཡིན་ན། ཨོ་དེ་ད་སོ་སོའི་ནང་ནས་ཅིག་ཕ་མ་གཉིས་ཆ་གཙོ་བོ་ད་རག་ལས་དཔེ་ཡག་པོ་འདུག་དགོས་ཀྱི་འདུག་ག་རེ་བྱས་ཟེར་ན། སྐད་དེ་རྒྱག་ཡ་དེ་ད་ཅིག་དབུས་གཙང་སྐད་དང་ད་ཁམས་པ་སྐད་ཅིག་ཚང་མ་མི་ཤེས་ཡ་ན་ད་སོ་སོ་ཕ་ཡུལ་གཅིག་པུ་སྐད་དེ་ཅིག་བརྒྱབ་ནས། ཨ་ནི་སྤུ་གུ་དེ་ལ་ཅིག་ང་ཚོ་ཡོང་ཡ་འདི་ལ་ད་དམིགས་ཡུལ་དེ་སྤུ་གུ་གི་ཆེད་དུ་ཡིན་ཏེ། སློབ་སྦྱོང་ཡག་པོ་ཅིག་མ་བྱས་ན་ཕ་མ་གཉིས་ཀྱི་བསམ་བློ་དེ་སྟོང་པ་སྟོང་རྐྱང་ཆགས་སོང་། འདི་ལ་ཅིག་དངུལ་ཟིག་གི་རྩ་བ་ཉིད་ནས་མིན་ཏེ། འོ་དེ་འདྲ་བྱས་ནས་ཡོང་ཡ་ཡིན་ཏེ། སློབ་གསོ་དང་པོ་ནས་དེ་རྒྱག་ཡིན། ཡིན་ན་བོད་ཡིག་མ་ཤེས་ཡ་དེ་ཨ་ནི་དུས་སུ་ཅིག་འགྲིག་གི་ཡོད་མ་རེད། ནང་ནས་ཅིག་བཞེངས་ཨ་ནི་ད་དེ་སློབ་གྲྭ་འདི་མུ་མཐུད་དུ་འགྲོ་དགོས་གི་རེད། དེ་ཟེར་ན་ཨ་ནི་སྤུ་གུ་དེ་ཚོ་དང་པོ་འདྲ་བོ་ད་ཅིག་ད་ཕྱི་རྒྱལ་གྱི་སློབ་གྲྭ་ནང་གི་ཚན་རིག་དང་འདི་བ་ལ་ཁྲ་ཁྲ་རིག་རིག་ག་མགོ་འཁོར་འགྲོ་གི་འདུག་ང་ཚོ་བོད་པ་ད་ལོ་སྟོང་ཕྲག་གཉིས་ཀྱི་སྔོན་ལ་ཚན་རིག་དང་འདི་སྐོར་ལ་ད་ཚན་རིག་པ་གི་ཕྱི་ར་མཉམ་འབྲེལ་བྱས་ནས་ཅིག་བཞེངས་ཡོད་རེད། དེ་ལ་སྒྲུང་སྙན་པོ་ཞེ་བོ་འདྲ་བོ་བཤད། དངོས་གནས་ཀྱི་ཅིག་བཤད་དེ་བཤད། ཨ་ནི་དེ་འདྲ་ཅིག་བཤད་གི་ཡོད། དེང་སང་ཡིན་ན་ད་རྒྱལ་བ་རིན་པོ་ཆེ་ཡིན་ན་ཨ་ནི་སྐུ་མདུན་ཁོ་རང་ཡིན་ན་ཚན་རིག་མཉམ་དུ་འགྲོ་བ་དང་དེའི་སྐོར་གྱི་བཀའ་སློབ་དེ་ཚོ་ལ་ཡག་པོ་ཉན་གི་བཞུགས། ཨོ་དེ་འདྲ་བྱེད་དུས་ང་ད་ཁྲ་ཁྲ་རིག་རིག་དེ་ཁོ་ཚོ་བ་ཡིན་འདྲ་བོ་བྱེད་གི་མི་འདུག་ཨ་ལ་ང་ཚོ་དེའི་ལྷག་ཅིག་ཡོད་ས་རེད། ཨ་ནི་ད་ང་ཚོ་ག་འདྲ་ཤེས་དགོས་རེད། བོད་ཡིག་ཡག་པོ་ཅིག་ཤེས་ད་ནི་ཁྱེད་རང་ཚོ་གཞུག་ནས་ཤེས་ཡོང་གི་རེད་ཟེར་ནས། ཨོ་དེ་འདྲ་བཤད་ན་ཨ་ནི་ཁོ་ཚོ་དེ་ལ་དོ་སྣང་འདྲ་བོ་ཞེ་བོ་སླེབས་གི་འདུག་ཁོ་ཚོ་ད་ལྟ་ཤེས་གི་འདུག་ང་ཚོ་ལོ་སྟོང་ཕྲག་གཉིས་གསུམ་གི་སྔ་ན་ཤེས་ཡ་འདྲའི་སྒྲུང་བཤད་ཡོད་རེད། ཨ་ནི་སྔོན་མ་གི་ཅིག་ཧང་སང་ཡ་ཁོར་ཡུག་གི་སྐོར་དང་། དེའི་སྐོར་ར་བཤད་གི་ཡོད། ལྷག་པར་དུ་ང་ཚོའི་ཆུ་གི་ནང་ལ་ཨ་ནི་ཀླུ་ཡོད་རེད་དེ་རྩ་བ་ཉིད་ནས་སྦྱིན་པ་གཏང་གི་མ་རེད། བཙོག་པ་བཟོ་གི་མ་རེད། ཨ་ནི་ཤིང་ནགས་མ་བཅད་ཡ་དེ་ཚོ་ཨ་ནི་ཅིག་གཞི་བདག་ཟེར་ཡ་དང་ལྷ་ཀླུ་གཉན་གསུམ་དེའི་སྐོར་ར་ཤུགས་ཆེ་བ་རེད། ཨ་ནི་ང་ཚོ་སྔོན་མ་ཆོས་ལ་ཤུགས་ཆེན་པོ་ཡོད་རེད། དེ་ར་ཁོར་ཡུག་གི་ཆེད་དུ་རེད། ཚན་རིག་ཟེར་ཡ་དེ་དེང་སང་ཨ་ནི་ཉན་གི་མི་འདུག་དུ་བ་མཐོང་གི་འདུག་བོད་པ་གི་སྔོན་མ་ཤེས་ཚར་རེད། ཨ་ནི་དགེ་བཤེས་དེ་ཚོ་གི་ཅིག་དགེ་ཚུལ་ལེན་དུས་གང་ཆུ་ལ་ཚག་མ་འདྲ་བོ་བརྒྱབ་ནས་རས་དང་དེ་འདྲའི་ནང་ཆུ་བླུགས། ཚག་བརྒྱབ་ནས་ཆུ་འཐུང་དགོས་རེད། ག་རེ་བྱས་ནས་ལབ་ན་ག་རེ་བྱས་ནས་ཟེར་གི་འདུག་ཁོ་ཚོ། ནང་ན་འབུ་ཡོད་ཟེར་དགོས་རེད། དེ་དུས་གང་ལོ་སྟོང་ཕྲག་གཉིས་ཀྱི་སྐད་ཆ་རེད་དེ། དེ་ལ་མིག་ཤེལ་ཡག་པོ་ཟིག་ལྟ་གི་ཡོད་མ་རེད་དེ། ཡིན་ན་ཁོ་ང་ཚོ་ཧ་གོ་ཡོད་རེད། དེང་སང་ཚན་རིག་པ་གི་སྟེང་ནས་ཆུ་གི་ནང་ལ་འབུ་འདུག་བཙག་དགོས་གི་འདུག་འཐུང་ཉན་གི་མི་འདུག་འབུ་འདུག་ཁོ་ཚོ་གཞུག་ནས་ཤེས་གི་འདུག་བ་དེ། ང་ཚོ་སྔོན་མ་ཤེས་གི་རེད་དེ། ད་ཁོ་ཚོ་འབུ་ད་ཧང་སང་འགྲོ་གི་འདུག་དངོས་གནས་ཡོད་རེད་ལབ་གི་འདུག་དགེ་ལགས་ནང་ཁྲིད་གི་འདུག་ས་སློབ་གྲྭ་ནང་ནས། ཨོ་ད་ག་ང་ཚོ་ལོ་སྟོང་ཕྲག་གཉིས་ཀྱི་སྔོན་ན། དེ་དུས་གང་ཚན་རིག་ཡོད་མ་རེད་དེ། མིག་ཤེལ་ཡག་པོ་ཅིག་ཡོད་མ་རེད་ལེ། ཧ་གོ་གི་ཡོད་རེད། ང་ཚོ་བོད་པ་ད་གཞིས་ལུས་མ་རེད་ཟེར། ཡོད་མ་རེད་ཟེར། གཞིས་ལུས་ཡོད་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་བཞེངས་མ་ཐུབ་ནས་ཨ་ནི་འཐུས་ཤོར་བཏང་ཤག་རེད་མ་གཏོགས། ཡོད་རེད། བོད་པ་ལ་ཚང་མ་ཡོད་རེད་ཟེར་དུས་ད་ཁོ་ཚོ་དཔེ་དོ་སྣང་འདྲ་བོ་སླེབས་གི་འདུག་ད་ཅིག་དེ་ལ་ཧ་མ་གོ་བྱས་ཏེ་ད་ལྟ་ཡིན་ན་ར་ནི་ང་ཚོ་སློབ་གྲྭ་ནང་དེ་ལ་རིག་པ་དེ་བསླབ་གི་འདུག་ད་དེ་ལ་དོ་སྣང་ཞེ་པོ་འདུག་དངོས་གནས་ཕན་གི་ར་འདུག་ད་ཁོ་ཚོ་ད་དེང་སང་ཡུ་ཊུབ་ཟེར་ཡ་དེ་དེ་འདྲའི་ནང་བཙལ་ནས་ག་འདྲས་ཀྱི་རིག་པ་སྦྱང་གི་འདུག་དེ་འདྲས་བཙལ། དེ་ནས་འདོད་པ་མ་ཁེངས་ཨ་ནི་སྐུ་ཞབས་དེ་ཚོ་མཉམ་དུ་དེང་སང་ན་མོ་གི་ད་འདི་བརྙན་གི་ནང་ནས་མཐོང་གི་ཞིག་ནས་ཨ་ནི་ག་འདྲས་བྱེད་དགོས་རེད་ཟེར་དྲི་བ་དྲིས་ནས་དེང་སང་བརྙན་གི་ནང་ཁོ་ར་ཅིག་ཅིག་ཁ་ཞིག་གི་འདུག་ཡག་པོ་འདྲ་བོ་ཅིག་ཡོང་གི་འདུག་དཔེ་དྲི་བ་དྲིས་ནས། ཨོ་དེ་འདྲས་རེད་ཤག་ཨ་ནི་རྩ་བའི་ད་ལྟ་ད་ང་ཚོ་སྦེལ་ཇམ་ནང་ལ་ད་བོད་རིགས་ཚོགས་པའི་སློབ་གྲྭ་ཡོད་རེད། ཨ་ནི་སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་སློབ་གྲྭ་ཁག་གཉིས་ཡོད་རེད་བ། ད་ད་ལྟ་སྤུ་གུ་མང་པོ་ཞིག་ད་དུང་ཡིན་ནའི་ང་ཚོ་སློབ་གྲྭ་འདི་གཉིས་ཁག་འདི་གཉིས་ནང་བཏང་གི་ཡོད་མ་རེད། མི་ཚོ་མ་ད་ཁྱེད་རང་ངོས་ནས་ཕ་མ་སློབ་གྲྭ་མ་བཏང་ག་ད་དུང་ལ་ཡ་འབོད་སྐུལ་ག་འདྲ་ཞུ་ཡ་ཡིན་ན་ཁོང་ཚོ་ལ་ད། འབོད་སྐུལ་ཞུ་ཡ་དེ་ཨ་ནི་ཁ་ཤས་ཤིག་གིས་ད་ཅིག་ཚང་མ་འདྲ་བོ་འདྲ་བོ་རེད། དགེ་ལགས་ཅིག་ཚད་མཐོན་པོ་ཡོད་མ་རེད་ཟེར་ནས་དེ་འདྲའི་ཁ་ཤས་ངས་གོ་ཡ་གོ་སོང་། དེ་ད་ནོར་འཁྲུལ་རེད། དང་པོ་ང་རང་ཡ་གྲོང་གསེབ་ཅིག་ནང་ཡོད་ན་ར། ཨ་ནི་ཅིག་སོ་སོ་ཅིག་བསླབ་དགོས་ན་སོ་སོ་བསླབ་ནོ་གི་རྩ་བ་ཉིད་ནས་ཡོང་གི་མི་འདུག་ཅིག་མི་མ་འདྲ་མ་འདྲ་མ་འདྲ་གི་བསླབ་ན་མི་དེ་ལ་ཁྱད་ཆོས་ཟིག་འདུག་སོ་སོ་གང་ལ་དེ་ལ་དེ་གང་། སོ་སོ་མ་སོང་ན་སོ་སོ་སྤུ་གུ་མ་བཏང་ཡ་ན་སྡུག་གྱོང་རེད། སོ་སོ་གྱོང་རེད། སློབ་གྲྭ་འདིར་འགྲོ་ཡ་ང་སྤུ་གུ་ད་ད་ལྟ་ཚིག་ཟིག་འབྲི་དགོས་ཡ་ན་ང་ཅིག་འཛིན་གྲྭ་བུད་ནས་ཅིག་སློབ་གྲྭ་ཟིག་ཏི་སི་ད་འགྲོ་ཡིན། ངས་སོ་སོ་སྤུ་གུ་མཉམ་དུ་ད་བྱས་ན་སྤུ་གུ་ཡག་འདུག་ཁྲིད་གི་འགྲོ་སྟངས་གཞུང་གི་འགྲོ་སྟངས་དེ་ཧ་ལས་པ་ཡག་པོ་འདུག་མ་འགྲོ་ཡ་ན་སོ་སོ་སྡུག་གྱོང་རེད། སོ་སོ་སྤུ་གུ་ལ་གྱོང་རག་ཡ་རེད། ཕྱི་རྒྱལ་གྱི་སློབ་གྲྭ་དེ་ཁྱེད་རང་སེམས་ཁྲལ་བྱེད་དགོས་མི་འདུག་ཁོ་རང་ཚོས་ཆུ་ཚོད་དེ་ལ་བཙལ་ཡོང་གི་འདུག་ཨ་ནི་ནང་ནས་སོ་སོ་གི་བོད་སྐད་རྒྱག་དེ་གལ་ཆེ་ཤོས་ཆེ་ཤོས་རེད། སྤུ་གུ་ཚོ་རྒྱག་དགོས་ན་ཨ་ལས་ང་གཉིས་གོ་གི་མི་འདུག་ཕ་མ་གཉིས་ཀྱིས་གོ་གི་མི་འདུག་བོད་པ་རང་སྐད་རྒྱག་དེ་མ་རྒྱག་འོ་སློབ་གྲྭ་ནང་སོང་རྒྱུ་དེ་ཡག་པོ་བྱས་ལབ་ན་ཁ་ཉན་གི་འདུག་ཨ་ལས་ཨ་ཕ་ཨ་མ་གཉིས་ཀྱིས་གོ་གི་མ་རེད། ང་གཉིས་བོད་སྐད་རྒྱག་དགོས་ཟེར་གྱི་ཁྱེད་གཉིས་ར་ཕན་གི་རེད། ང་གཉིས་རྒྱག་མི་དགོས། ང་གཉིས་ཀྱིས་ད་ལོ་ཡ་ཤོར་ཚར་རེད། མ་ཤེས་ན་མ་ཤེས་རེད། ཤེས་ན་སོ་སོས་སྦྱང་རྒྱུ་མི་ཤེས། ཁྱེད་གཉིས་ཀྱི་ཁ་ནས་ང་གཉིས་ཀྱིས་ལབ་གི་མེད་འདྲ་བོ་ལབ་ནས་ཁྱོན་ནས་རྒྱག་གི་བཅུག་གི་མེད། དེ་སོ་སོ་གི་དོ་སྣང་སྤྲད་དགོས་འདུག་སློབ་གྲྭ་མ་བཏང་ན་སོ་སོ་སྡུག་གྱོང་རེད། སོ་སོ་སྤུ་གུ་གི་གྱོང་རེད། ཨ་ནི་ཅིག་བཏང་རོགས་བྱོས་ཟེར་ཡ་དེ་ཡིན། དེ་ང་རང་གི་ཉམས་མྱོང་དཔེ་ཐོབ་སོང་། དང་པོ་རྡོ་རྗེ་སྐྱབས་ཀྱི་ང་ད་ང་ཚོ་འགན་འཛིན་ཡིན་ན་རྡོ་རྗེ་སྐྱབས་རེད། ཁྱོད་གྲོང་གསེབ་ཅིག་ནས་བསྡད་ནས་སྤུ་གུ་གཉིས་ཀ་ཨ་ནི་ཕྱི་རྒྱལ་གྱི་ལྟ་བ་ལོག་གི་རེད་ཟེར། ཁྱོད་ག་རེ་བྱས་ནས་བཏང་གི་མེད་འགྲོ་ལབ་སོང་། ངས་ཁོ་ངོ་ཤེས་གི་མེད། དང་པོ་འགྲོ་ང་ཏི་སི་ཅིག་མ་བདེ་བ་འདྲ་བོ་ཆགས་སོང་ཨ། ངས་ངའི་སྤུ་གུ་གྱོང་རག་གི་ཅིག་མ་རེད་ཁོ་བསམ་སོང་ཨ། ཨེ་འདྲ་ལབ་མེད། གཞུག་ནས་ཨ་ནི་བསམ་བློ་ཅིག་བཏང་འདྲ་མ་བཏང་ན་གྱོང་རེད། བཏང་གི་དེ་ན་ཨ་ཡ་ང་སྐད་ཆ་དེ་ད་མ་བཤད་ནོ་ཏག་ཏག་བཤད་ཡོད་ན་ང་དཔེ་ནོར་འཁྲུལ་ཆེན་པོ་ཤོར་སོང་ཟེར་སོ་སོ་འགྱོད་པ་སྐྱེ་གི་འདུག་འོ་དེ་འདྲ་ཡིན་ཤག